རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། མི་ཚེ་གུག་སྟེ། ཨ་ཀ་བློ་བཟང་ཁམས་བཟང་། རྣམ་པ་ཚོ་སེང་གེ་བདེ་བས། འཇམ་དབྱངས་འཚམས་འདྲི། ལྷག་དཀར་བློ་བཟང་བཀྲ་ཤིས་བདེ་ལེགས། འཆི་མེད་དཔལ་ལྡན་བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ངའི་སྐད་གོ་གི་འདུག་གས་གསུངས་དང་། ཁྲིམས་ཁྲིམས་ཟེར་བཀྲ་ཤིས་བདེ་ལེགས། སྐལ་བཟང་གཡུ་སྒྲོན་ཟེར་འཚམས་འདྲི་བཀྲ་ཤིས་བདེ་ལེགས། གོ་གི་འདུག་སྐད་གཙང་མ་གོ་གི་འདུག་རྣམ་པ་ཚོ། གཙང་ལོས་གོ་གི་ཡོད་ན་ཅིག་གསུངས་དང་། ང་འདི་ཨ་མཆོག་ལ་ཡོད་དེ་ཡ། པད་མ་བདེ་བཟང་ལགས་ལོ་གསར་འཚམས་འདྲི་ཞུ། ལྷག་དཀར་བློ་བཟང་ལགས་གོ་གི་འདུག་འཇམ་དབྱངས་ཉ་རེ་ཉ་རེ་ཡིན་ཟེར་ར་གོ་གི་འདུག་ཟེར། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་ལས་ཀ་ལ་ཡོད། ལས་ཀ་གི་བར་གསེང་རེད། བཀྲ་ཤིས་བདེ་ལེགས། From Australia ཟེར། ལོ་བརྩོན་འགྲུས་འོད་ཟེར། མི་ཉག་བརྩོན་འགྲུས་ར་བརྩོན་འགྲུས་འོད་ཟེར་རེད་ན། མི་ཉག་བརྩོན་འགྲུས་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་ཡུན་རིང་པོ་བྱེད། ད་མི་ཉག་བརྩོན་འགྲུས་བརྗེད་མ་སོང་ད། བོན་ཕྲུག་འཁྱམ་པོ་གསལ་པོ་དཔེ་གོ་འདུག་བཀའ་དྲིན་ཆེ། བསོད་ནམས་པི་ཏར་ལགས་ནིའུ་ཡོག་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་འདྲ་རྣམ་པ་ཚོ་ང་ལས་ཀ་གི་བར་གསེང་ལ་ཡོད། རྣམ་པ་ཚོ་མཉམ་དུ་འདུག་བཅར་བྱས་ད་ཡུན་རིང་པོ་བྱེད་བཀའ་མོལ་ཞུ་ཡ་རག་མ་སོང་ར། ཨ་ནི་དེ་རིང་ང་འདི་ནང་སླེབས་ནས་རྣམ་པ་ཚོ་ད་ང་ཚོ་གསུམ་བཅུ་དུས་དྲན་སླེབས་ལ་ཉེ་བ་རེད་བ། གསུམ་བཅུ་དུས་དྲན་སླེབས་ལ་ཉེ་བ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡང་། གསུམ་བཅུ་དུས་དྲན། འཇིགས་མེད་གེ་སར་རྣམ་རྒྱལ། དེ་རིང་དབུ་སྐྲ་དེ་དཔེ་ཡག་པོ་འདུག་ལགས་སོ། ཐུགས་རྗེ་ཆེ་གནང་། སྐྲ་དེ་ཁ་སང་ཕར་ཡིན། ལས་ཀ་ལ་ཡོང་ཁ་ལ་ཕར་ཡིན་པ། ནི་སྐྲ་རིང་པོ་བྱས་ན་ངའི་སྐྲ་དེ་སིལ་ལུ་རེད་སོང་ཙང་ནི་ཚ་བ་ཚ་བོ་རེད་ཞུ་འདུག་འོ་འདི་བྱས་ནས་སྐྲ་དེ་ཕར་ཡིན། ཡང་ཁ་སང་སྐྲ་ཕར་ས་ལ། སྐྲ་ག་རེ་ཕར་མཁན་ད་ཁྱེད་རང་ཚོ་ག་རེ་ཕར་ན་ཕར་ང་ལ་ཁྱད་པར་གང་མེད་ལ་ཡིན་པ། དེ་འདྲ་འདྲ་བོ་ཞིག་ཕར་བཞག་ཞུ་ཡ་ཡིན་ད། ནི་ང་ཚོ་ནི་སྐྲ་ལ་ཞེ་པོ་ཞེ་པོ་དེ་འདྲའི་དབྱིངས་གང་ཡོད་མ་རྣམ་པ་ཚོ་མཁྱེན་གྱི་ར། འོ་དེ་འདྲ་རེད། ད་དེ་ནས་སོང་ཙང་རྒྱལ་མཚན་མ་མདོང་ཚང་བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། དེ་རིང་རྣམ་པ་ལྷན་རྒྱས་ཚོ་ང་དེ་བཅར་བྱས་གསུམ་བཅུ་དུས་དྲན་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་བཤད་ན། ད་གསུམ་བཅུ་དུས་དྲན་སླེབས་ལ་ད་ཉི་མ་བདུན་ཞིག་འདུག་ཨ་ནི་དེ་ཡིན་དུས། ལགས་སོ། བོན་ཕྲུག་འཁྱམ་པོ་ལགས། གསུམ་བཅུ་དུས་དྲན་དང་འབྲེལ་བའི་ཐོག་རྣམ་པ་ལྷན་རྒྱས་ཚོ་ལ་ངས་བཀའ་མོལ་ཁ་ཤས་ཤིག་ཞུས་ན། བརྩོན་འགྲུས་འོད་ཟེར་ལགས་སོ། ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གསུམ་བཅུ་དུས་དྲན་འདི་ད་ང་ཚོ་ལོ་གཅིག་ལ་ཐེངས་མ་གཅིག་རེད་བ། གསུམ་བཅུ་དུས་དྲན་ལོ་གཅིག་ལ་ཐེངས་མ་གཅིག་རེད། ལྷག་དཀར་འདྲ་བོ་ཆ་མཚོན་པ་ན་བདུན་ཕྲག་རེ་རེ་ལ་ཐེངས་མ་རེ་རེ་རེད་བ། ཨ་ནི། རྒན་བློ་བཟང་གྲགས་པ་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་དཔེ་བཀྲ་འཚམས་འདྲི་གྲངས་མེད་ཡོད་ད། སྐྲ་ཁམས་སེར་ཡག་པོ་འདུག་ཟེར། ལགས་སོ། གྲགས་པ་བསོད་ནམས་ལགས་ལས་ཤིག་འཚམས་འདྲི་ཡོད་དགེ་བཤེས་ལགས། ཨོ་དེ་འདྲ་ཡིན་དུས་ད་གསུམ་བཅུ་དུས་དྲན་དང་འབྲེལ་བའི་རྣམ་པ་ཚོ་ལ་ངས་བཀའ་མོལ་ཚིག་ཁ་ཤས་ཞུས། བློ་བཟང་དར་རྒྱས་ལགས་ཁ་པར་གསར་པ་ཡིན་ནའི་གདོང་ཡང་དཀར་པོ་མཐོང་གི་འདུག་ཟེར། ལགས་སོ། ད་དེ་འདྲས་ཨ་ཡིན་ན། ཁ་པར་གསར་པ་ད་རེད། ཁ་སང་ཁྱེད་གཉིས་ཀ་ད་ཉི་མ་ཁ་ཤས་ཤིག་འགྲོ་སོང་། ཁ་པར་གསར་པ་ཉོས་ཡིན་པ། ཁ་པར་གསར་པ་དེ་ཀུ་ཤུ་རྟགས་ཅན་14པ་དེ་ད་ཐོན་ནས་ཡུན་རིང་པོ་འགྲོ་ཞིག་ཟླ་བ་ཁ་ཤས་ཕྱིན་སོང་། ཨ་ནི་ཉོ་དགོས་ཉོ་དགོས་བསམ་དེ་ནས་ལྷག་རེད་ད། ཉོ་ཡ་ལ་ནི་ཡང་དེ་བ་ཆ་རྐྱེན་ཚང་ལ་མ་ཚང་བྱེད་ཀྱི་འདུག་མཐའ་མ་དེ་ལ་ད་ཆ་རྐྱེན་འདྲ་བོ་ཞིག་ག་ལ་གང་ཚང་ཅིག་སྒྲིག་བྱས། མཐུན་རྐྱེན་ཚང་ལ་འོ་ར། འོ་དེ་འདྲ་རེད་སོང་ཙང་ད་མགོ་ནག་བཀྲ་ཤིས་བདེ་ལེགས། བསྟན་འཛིན་གཞན་ཕན་བཀྲ་ཤིས་བདེ་ལེགས། འཕྲིན་ལས་སྐལ་བཟང་ཡིན་ཟེར་བཀྲ་ཤིས་བདེ་ལེགས། བློ་བཟང་གྲགས་པ། དཔལ་ལྡན་རྒྱ་མཚོ། སོ་སོ་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ང་གསུམ་བཅུ་དུས་དྲན་དང་འབྲེལ་བའི་སྐད་ཆ་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན་དྲན་གསོ་གི་ཚུལ་དུ་ཞུ་དགོས་བསམ་སོང་ར། ད་རྩ་བའི་གསུམ་བཅུ་དུས་དྲན་དེ་རྣམ་པ་ལྷན་རྒྱས་ཚང་མ་ཡིས་མཁྱེན་གྱི་ཡོད་རེད། ང་རང་ཚོ་གི་ད་ཅིག་བོད་རང་བཙན་ཡིན་ན་རེད། དབུ་མའི་ལམ་ཡིན་ན་གང་ལྟར་བོད་ནང་མ་སླེབས་བར་དུ་ང་ཚོ་གི་གསུམ་བཅུ་དུས་དྲན་གྱི་ད་གསུམ་བཅུ་དུས་དྲན་དེ་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད། འཛམ་བུ་གླིང་ས་ཕྱོགས་ག་པར་བསྡད་ཡོད་པ་ཡིན་ནའི་རེད་བ། ད་ཆབ་སྲིད་དང་ཆབ་སྲིད་ཀྱི་གནས་སྟངས་རྐྱེན་པས་ཡང་ཁ་ཤས་ལ་དཔེར་ན་བལ་ཡུལ་འདྲ་བ་ཡིན་པ་ཡིན་ན་ཆ་སེམས་པོ་ཡོང་གི་ཡོད་རེད། དེ་མིན་གྱི་ད་ང་རང་ཚོ་རྒྱ་གར་ས་ཆ་ག་པར་བཞུགས་ཡོད་པ་ཡིན་ན་རེད། ཡུ་རོབ་ཡིན་པ་ཡིན་ན་རེད། ཨ་རི་ཡིན་པ་ཡིན་ན་ད་ཨོ་སི་ཁྲི་ལི་ཡ་དང་ནིའུ་ཛི་ལན་དང་། ད་ཧོང་ཀོང་ཆ་སེམས་པོ་ཡིན་གྱི་རེད། གཞན་པ་ཇ་པན། ཉི་ཧོང་། ཇ་པན་དང་ར་ཤི་ཡ་ག་འདྲ་ཡིན་ན་མི་ཤེས། གཞན་པ་ག་བ་ག་ས་ལ་ད་ང་ཚོ་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་ལ་དམིགས་བསལ་དཀའ་ལས་མེད་པ་དེ་འདྲ་ཡིན་དུས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་གསུམ་བཅུ་དུས་དྲན་ལ་ཕེབས་ཡས་ཀྱི་ད་གྲ་སྒྲིག་ཨང་གསར་ཡོད་ཤག་རེད་ཅེས་ཞུ་ཡས་ཡིན། ཨ་ནི་སོ་སོ་ཡིན་པ་ཡིན་ནའི་ད་གསུམ་བཅུ་དུས་དྲན་ལ་གྲ་སྒྲིག་ཨང་གསར་བྱས་བསྡད་བསྡད་ཡོད་པ། རྩ་བའི་ད་སོ་སོ་འགྲོ་ཡིན་ན་ད་ནམ་རྒྱུན་དེ་ལས་ཀ་བྱེད་ས་དེ་བ་ལ་ངས་ག་རེ་ལབ་ཀྱི་ཡོད་ཞུ་བ། ང་ལ་ལོ་གཅིག་ལ་ཉི་མ་གཉིས་ང་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ཁོང་ཚོ་གིས་ལབ་ཀྱི་རེད། ཉི་མ་གཉིས་དེ་ག་རེ་ང་ལོ་ཉི་མ་གཉིས་དེ་ ཉི་མ་གཅིག་དེ་ལོ་གསར་ཚེས་པ་1་དེ་ང་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། ད་ལོ་གསར་ཚེས་པ་1་དེ་ཁོ་ཨ་ནི་མཆོད་པ་ཕུལ། ད་ང་ཚོ་དགོན་པ་ཡིན་ན་གྲྭ་ཆས་མང་ཆས་དང་ཚོམས་ཆས་དང་ད་དཔེ་ཁྲིད་རྒན་བྱས་དང་ད་དགེ་བའི་བཤེས་གཉེན་བྱས་མང་པོ་ཡོད་རེད་བ། འོ་དེ་འདྲ་འདྲ་བོ་བྱས་ལོ་གསར་ཚེས་པ་1་དེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་གསུམ་བཅུའི་དུས་དྲན་དེ་ཡིན་གཅིག་མིན་གཅིག་ང་ལ་གུང་སེང་དགོས་ཀྱི་ཡོད། དེ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ལ་དེ་མང་པོ་ཅིག་དགོངས་པ་འགྲིག་གི་སོང་ཙང་། ད་གཞན་པ་ང་ཚོ་བོད་པ་ཚོ་ལོ་གཅིག་ལ་དུས་ཚོད་མང་པོ་ཞིག་ཡོད། དེ་ཚོ་གལ་ཆེན་པོ་མེད་པ་དེ་འདྲ་དེ་གལ་མེད་ན་ང་རང་གིས་ད་གལ་ཆེ་ཤོས་འདྲ་བོ་དེ་གཉིས་བརྩི་གི་ཡོད། སོང་ཙང་ད་སོ་སོ་འདྲ་བོ་ཡིན་ན་གསུམ་བཅུའི་དུས་དྲན་འགྲོ་ཡས་ཀྱི་ད་འཆར་གཞི་འདྲ་བོ་ཆ་ཚང་འདྲ་བོ་ཞིག་བང་སྒྲིག་བྱས། ལྷག་པ་དོན་གྲུབ། ལྷག་པ་དོན་གྲུབ་འཚམས་འདྲི་ཡོད། ད་གཟའ་ལྷག་པ་དོན་གྲུབ་དཀོན་མཆོག་སངས་དགེ་བཤེས་ལྷ་རམས་པ་ཆགས་ས་ར། ད་རྒྱལ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་གྲ་སྒྲིག་བྱས་ཡོད། ད་ང་འགྲོ་ན་གསུམ་བཅུའི་དུས་དྲན་གྲ་སྒྲིག་ཨང་ས་ཡིན། རྒྱལ་དར་ད་དེ་བ། རྒྱལ་དར་འཁྱེར་དགོས་ཡ་རེད། མི་མང་ལངས་ལུགས་རེད། གསུམ་བཅུའི་དྲན་གླུ་ཚང་མ་གྲ་སྒྲིག་འདྲ་བོ་བྱས་ནས་བསྡད་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཚོ་ཡིན་པ་ཡིན་ན་ད་ས་གནས་ག་པར་བཞུགས་ཡོད་པ་ཡིན་ན་ནི། བློ་བཟང་གྲགས་པ་ང་བདེ་པོ་ཡིན། རྣམ་པ་ལྷན་རྒྱས་ཚོ་ངེས་པར་དུ་སོ་སོའི་ས་གནས་ལ་གསུམ་བཅུའི་དུས་དྲན་ལ་ཕེབས་རོགས་གནང་ཞེས་དེ་འདྲ་ནས་འབོད་སྐུལ་ཞུ་གི་ཡོད། ད་ང་ཚོ་གསུམ་བཅུའི་དུས་དྲན་འདི་ལ་ཉེ་བ་ཡིན་པ་སོང་། གསུམ་བཅུའི་དུས་དྲན་མ་སླེབས་སྔོན་ལ་ང་ཚོ་སྤྱི་ཚོགས་ནང་ལ་གསུམ་བཅུའི་དུས་དྲན་གྱི་ཁོར་ཡུག་ཅིག་ང་ཚོ་བཟོ་དགོས་ཀྱི་འདུག་ཨ། ཁོར་ཡུག་ཅིག་བསྐྲུན་བྱས་ག་པར་བལྟས་པ་ཡིན་ནའི་མང་ཚོགས་ཀྱི་སེམས་པ་ནང་ལ་ད་གསུམ་བཅུའི་དུས་དྲན་སླེབས། ཉམ་ཆུང་པད་མ་འཇིགས་མེད་དོ་བོ་ལ་ཁམས་བཟང་ལ་སོགས་ཀྱི་ལ། ཚང་མ་གི་སེམས་པ་ནང་ལ་ད་གསུམ་བཅུའི་དུས་དྲན་འདི་སླེབས་རན་ཤག་ད་འདི་ཅིག་འགྲོ་དགོས་ཡོད་བསམ་བསམ་གྱི་ཚོར་བ་ཅིག་ང་ཚོ་གིས་བསྐྲུན་དགོས་དེ་གལ་ཆེན་པོ་རེད་ཤག་གཅིག་དེ་རེད། ཨ་ནི་གསུམ་བཅུའི་དུས་དྲན་འདི་གཉིས་ནས་ང་ཚོ་ད་རྒྱལ་ཞེན་གྱི་ཉིན་མོ་འདྲ་བོ་ཅིག་ལ་བརྩིས་པ་ཡིན་ན་མ་འགྲིག་པ་ཁྱད་མི་འདུག་བསམ་གྱི་འདུག་ར། གཞན་མ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་སོ་སོ་གི་མཐོང་སྣང་འདྲ་བོ་ཞིག་རེད། ང་ཡང་ནོར་འཁྲུལ་ཡོང་སྲིད་པ་རེད། ང་ཚོ་རྒྱལ་ཞེན་གྱི་ཉིན་མོ་འདྲ་བོ་དེ་ད་གསུམ་བཅུའི་དུས་དྲན་བརྩིས་ན་མ་གཏོགས་གཞན་པ་ང་ཚོ་ལ་མི་ཚེ་རྒྱལ་ཞེན་གྱི་ཉིན་མོ་འདྲ་བོ་དེ་འདྲ་ཁྱད་མི་འདུག་ཨ། རྒྱ་གར་འདྲ་བོ་ཡིན་ན་26 January་ཟེར་དང་15 August་ཟེར་ཁོང་ཚོ་གཉིས་ཡོད་དེ། ཁོང་ཚོ་འདི་ཨ་ནི་རྒྱལ་ཞེན་གྱི་ཉིན་མོ་འདྲ་བོ་བརྩིས་བྱས། འདི་ཉི་མ་ཉིན་གང་འདྲ་བོ་ཅིག་ཁོ་རང་ཚོ་ཡི་གསར་ཁང་དང་གསར་འགོད་པ་དང་ཚང་མ་ལ་འདི་རྒྱལ་ཞེན་དང་འབྲེལ་བའི་ཡིན་ན། གསར་ཁང་དེ་ཚོ་ཡིན་པ་ཡིན་ན་རྒྱལ་ཞེན་དང་འབྲེལ་བའི་ལྟད་མོ་བསྟན། རྒྱལ་ཞེན་དང་འབྲེལ་བའི་གཞས་བཏང་ཡ། རྒྱལ་ཞེན་དང་འབྲེལ་བའི་ཐོག་ནས་སྙན་ངག་ཀློག་ཡ། ད་ག་ནང་བཞིན་གྱི་ཨ་ནི་རྒྱལ་ཞེན་དང་འབྲེལ་བའི་ཐོག་ནས་དམག་མི་རྙིང་པ་དེ་འདྲའི་སྡིངས་ཆ་སྒང་ལ་སྐད་བཏང་བྱས། དམག་མི་རྙིང་པ་ཚོ་སོ་སོ་སྐུ་ཚེ་མི་ཚེ་ནང་ལོགས་ལ་དམག་རྒྱག་པའི་ཉམས་མྱོང་ཚོ་བཤད་དང་། དམག་གི་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ཡང་སོ་སོའི་རྒྱལ་ཞེན་གྱི་ཚོར་བ་ག་འདྲ་ག་འདྲ་སླེབས་ཀྱི་ཡོད་མེད་དེ་འདྲའི་གི་ད་ཉམས་མྱོང་དེ་འདྲ་བཤད་དེ་འདྲ་བྱེད་ཀྱི་འདུག་ཨ། སོང་ཙང་དེ་ཚོ་གི་མང་ཚོགས་ཀྱི་སེམས་པ་ནང་ལོགས་ལ་རྒྱལ་ཞེན་གྱི་ཚོར་བ་དེ་དཔེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་སོ་སོ་རྒྱལ་ཁབ་དེ་གལ་ཆེན་པོ་ཡིན་པའི་ཚོར་བ་ཅིག་དང་། རྒྱལ་ཁབ་དེ་གལ་ཆེན་པོ་ཡིན་པའི་འདུ་ཤེས་དང་ནི་ཅིག་དེའི་ཐོག་ནས་སོ་སོ་གི་དམག་མི་དེ་ཚོ་ལ་དཔེ་ཁོ་རང་ནི་ཅིག་དེ་སོ་སོ་གི་གུས་ཞབས་ཆེ་རུ་འགྲོ་ཡ་དང་། ད་ག་ནས་ཡང་མེས་པོ་གོང་མ་ཚོ་ལ་ཡིན་པ་ན་གུས་ཞབས་ཆེ་རུ་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨ། སོང་ཙང་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདྲ་བོ་ཞིག་ད་རྒྱ་གར་དེ་ཚོ་ཡིན་པ་ཡིན་ན་ད་རང་བཙན་ཐོབ་ནས་ལོ་ག་ལ་གང་འཚམ་འགྲོ་གི་ཡོད་རེད། ད་དུང་ཡིན་པ་ཡིན་ན་ཡང་ཅིག་ག་ལབ་དགོས་རེད། 15 August་དང་26 January་དེ་བ་ལ་ཁོང་ཚོ་གིས་ད་རྒྱལ་ཞེན་དང་འབྲེལ་བའི་གི་དུས་ཆེན་གལ་ཆེན་པོ་ཞེ་པོ་ཅིག་སྲུང་བརྩི་བྱེད་ཀྱི་འདུག་ད་ང་ཚོ་འདྲ་བོ་ཡིན་ན་ད་རང་བཙན་ཁོ་རང་ཡོད་ཁོ་རང་མ་རེད་བ། ས་བ་ར་གང་ཡོད་མ་རེད། བཙན་བྱོལ་ནང་ད་གྱར་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་སྤྱིར་བཏང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ། གཞས་པ་ད་དེང་སང་གཞས་པ་མང་པོ་ཞེ་པོ་ཆགས་འདུག་ད་གཞས་པ་ཚོ་ཡིན་པ་ཡིན་ན་རྒྱལ་ཞེན་དང་འབྲེལ་བའི་གཞས་བཏང་མཁན་དྲང་པོ་བཤད་པ་ཡིན་ན་དཔེ་དཀོན་པོ་རེད་ཤག་འཇམ་དབྱངས་ཉི་མ་བསྟན་འཛིན་འདུག་བཀྲ་ཤིས་ཐུགས་རྗེ་ཆེ་གནང་། ད་ཉི་མ་གཞས་གཅིག་ཡོད་རེད་ཁ་སང་། ལུང་པ་རང་ལ་མེད་ན་ཨ་ནི་སྐལ་བཟང་ཆོས་སྐྱིད་བཀྲ་ཤིས་བདེ་ལེགས། ལུང་པ་རང་ལ་ཁ་སང་། ལུང་པ་རང་ལ་མེད་ན་གཞན་གྱིས་བྲན་གཡོག་རེད་ཨ་ནི། ཟེར་གཞས་ཚིག་ཞུ་བ་ལུང་པ་འོན་ཏེ་གཞས་དེ་དངོས་གནས་ཅིག་གཞས་དེ་ཡང་ཡག་པོ་རེད་ཤག་གཞས་དེ་བཏང་ཡོང་དུས་སེམས་པ་ཚོར་བ་ནང་ལ་ཅིག་དངོས་གནས་སོ་སོའི་ལུང་པ་མེད་ན་ད་དངོས་གནས་གཞན་གྱི་བྲན་གཡོག་རང་རེད་ཤག་བསམ་བསམ་ཅིག་དང་འབྲེལ་བའི་ཐོག་ནས་དེ་འདྲ་ཡོང་གི་འདུག་ད་གཞན་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གཞས་པ་གཞས་མ་མང་པོ་ཞེ་པོ་ཅིག་གཞས་མང་ཆེ་ཅིག་དགའ་བོ་གཞས་འདྲ་བོ་དེ་འདྲ་དང་ཨ་ནི་སོ་སོའི་ཕ་ཡུལ་ལ་བསྟོད་ར་འདྲ་བོ་དེ་འདྲ་དང་བླ་མ་ལ་བསྟོད་ར་འདྲ་བོ་དེ་འདྲ་དང་། ཨ་ནི་རི་དང་ཆུ་དང་དེ་ཚོ་ལ་བསྟོད་ར་འདྲ་བོ་མ་གཏོགས་དེ་ཚོ་ཡག་པོ་མ་རེད་ཞུ་གི་མེད། ད་དེ་ཚོ་གལ་ཆེན་པོ་ཡིན། དེ་མ་གཏོགས་ང་ཚོ་རྒྱལ་ཞེན་དང་འབྲེལ་བའི་གི་རྒྱལ་ཞེན་དང་འབྲེལ་བའི་གཞས་ཞུ་དགོས་རེད་བ། སོ་སོ་རྒྱལ་ཁབ་ལ་ཞེན་ཁོག་བྱེད་གལ་ཆེན་པོ་རེད་ཟེར་དང་། ཨ་ནི་རྒྱལ་ཁབ་ཀྱི་ཆེད་དུ་དེ་དཔའ་བོ་དཔའ་མོ་ཚོ་གི་བློས་བཏང་དེ་འདྲ་བྱས་རེད་ཟེར་དང་། མ་འོངས་པའི་མི་རབས་ཚོས་ནས་བློས་བཏང་བྱེད་དགོས་རེད་ཟེར་དང་། རྒྱལ་ཁབ་བརྗེད་རྒྱུ་ཡོད་མ་རེད་ཟེར་དང་། ཨ་ནི་ཁྲག་ཚ་བོ་འདྲ་བོ་དེ་འདྲས་དང་། ད་ག་ད་ལྟ་འོང་རོ་འདི་ག་སོང་མི་ས་ཡ་འདི་ག་བསད་རེད་ཟེར། དགོན་པ་འདི་ག་གཏོར་རེད་ཟེར། དེ་འདྲས་ཀྱི་གཞས་ད་ང་རང་གིས་དམིགས་བསལ་ཞེ་དྲག་མཐོང་མ་སོང་ར། སྔོན་མ་ཅིག་གི་ཀར་གིལ་ལ་དང་པོ་འགྲོ་དུས་བམ་ཐོག་ཟེར་ཟེར་གྱི་དེ་ནས་ཁོ་རང་རྒྱ་གར་གྱི་གཞས་འདྲ་བོ་དེ་རྒྱ་གར་གྱི་ཤེས་ཀྱི་ཡོད་ར། ཀར་གིལ་ལ་འདི་རྒྱ་གར་གྱི་སྔོན་མ་པ་ཀི་སི་ཐན་དམག་དང་བོད་པ་འབྲེལ་བ་གང་ཡང་ཡོད་མ་རེད། བོད་པ་དམག་མི་དེ་ན་ཡོད་ར། དེ་ནས་འདི་ དེ་འདྲ་མིན་དུས་ད་ང་ཚོ་གསུམ་བཅུ་དུས་དྲན་འདི་ཡིན་གཅིག་མིན་གཅིག་སྲུང་བརྩི་བྱེད་དགོས་ཡ་གཅིག་དང་། དེའི་ཉིན་མོ་དེ་ང་ཚོའི་གི་ད་གསུམ་བཅུ་དུས་དྲན་དེ་ཉིན་མོ་ལ་ང་ཚོ་ལྟ་སྟངས་བྱེད་དགོས་ཀྱི་རེད་བ། སྤྱིར་བཏང་ང་ཚོ་ལོ་གཅིག་ནང་ལ་ད་དེང་སང་ཕྱིས་སུ་ད་དཔེ་སྐད་འབོད་རྒྱག་ཡ་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་རེད་དོ། ཨ་ནི་སྤྱི་ཚོགས་ནང་ལ་ཡང་ཕྱོགས་གཞན་པ་ཅིག་གི་ཐོག་ནས་ད་སྐད་འབོད་རྒྱབ་མ་རྒྱབ་ཡོད་མ་རེད། ད་ལྟ་བར་དུ་སྐད་འབོད་རྒྱག་རེད། རང་བཙན་རག་ཡ་མི་འདུག་ཟེར་ལ་སོགས་པ་དང་། ད་ང་ཚོ་གང་ལྟར་ཅིག་གི་འཐབ་རྩོད་པའི་གི་སེམས་ཤུགས་འདྲ་མར་བཅག་ཡས་ཅིག་དང་། རྒྱལ་ཞེན་གྱི་སེམས་ཤུགས་མར་བཅག་ཡས་འདྲ་བོ་ཅིག་ད་དེ་འདྲའི་གི་སྐད་བཤད་མཁན་སྤྱི་ཚོགས་ནང་ལ་ད་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ཅིག་བོད་རང་བཙན་རྩོད་ན་ག་རེ་ཡོད་རེད་ཟེར་འདྲ་བོ་དང་། ཁྱེད་ཚོ་ལ་ནི་ག་རེ་ཡོད་ཟེར་འདྲ་བོ་དེ་འདྲ་དང་། རྒྱ་མི་མང་དུ་རྒྱ་མི་གི་ད་འཛམ་བུ་གླིང་ན་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་རྒྱ་མི་རེད་ཟེར་ལ་སོགས་པ་དང་། ཨ་ནི་ག་རེ། རྒྱ་མི་ལ་ད་ཅི་ཅི་ཅི་གཉིས་ཡོད་རེད། གང་ལྟར་རྒྱ་མི་ཡག་པོ་ཡིན་པའི་ཡ་རབས་མང་པོ་ཅིག་བཤད་བྱས། ཨ་ནི་ཚུར་ཕྱོགས་དེ་ལ་ང་ཚོ་ལ་གལ་མེད་པའི་མེད་རབས་འདྲ་བོ་ཅིག་བཤད་ཡོང་གི་འདུག་ང་ཚོ་ལ་ད་མི་ཡོད་མ་རེད། ད་ཅི་ཅི་ཡོད་མ་གཉིས་གཉིས་ཡོད་མ་རེད་ཟེར་ལབ་བྱས། ཨ་ནི་སྒང་ལ་བསྡད་མཁན་ཚོའི་ངོས་ནས་ཡིན་ན་ང་ཚོ་བོད་པ་ཚོ་ཁྱི་ངོ་ཤོར་འདྲ་བོ་རེད་འདྲ་བོ་དེ་འདྲའི་བཤད་ཡོང་གི་འདུག་དེ་འདྲའི་བྱས་བྱས་ཨ་ནི་ཅིག་གི་གང་ལྟར་ང་ཚོའི་མི་རིགས་འདི་ལ་ཡང་མཐོང་ཆུང་ཅིག་དང་། ད་ལྟ་ད་ཅིག་མི་རིགས་ཀྱི་དོན་དག་ལ་སེམས་ཤུགས་བྱེད་བསྡད་མཁན། དཔེར་ན་རང་བཙན་འཐབ་རྩོད་པ་ཡིན་ན་གཞོན་ནུ་ཡིན་ན་རེད། ད་ཅིག་དབུ་མའི་ལམ་ལ་དངོས་གནས་ཁ་ཞེ་གཉིས་མེད་ཕེབས་བསྡད་མཁན་ཡིན་པ་ཡིན་ན། ད་དངོས་གནས་ཉིན་མཚན་མེད་པར་འཐབ་རྩོད་རང་ལ་དཀའ་ལས་རྒྱག་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ལ་ནི་སེམས་ཤུགས་འདྲ་མར་བཅག་བྱས། དེ་འདྲའི་བྱེད་མཁན་དེ་ད་བཙན་བྱོལ་སྤྱི་ཚོགས་ནང་ལ་དེ་མང་དུ་མང་དུ་འགྲོ་བཞིན་འགྲོ་བསྡད་ཀྱི་འདུག་ད་ཁ་སང་ད་ལྟ་ལྡི་ལི་ནང་ལ་G20་གི་ད་ཕྱི་སྲིད་བློན་ཆེན་ཚོ་ཚོགས་འདུ་འགྲོ་སོང་། དེ་དང་འབྲེལ་བའི་ཐོག་ནས་གཞོན་ནུ་ལྷན་ཚོགས་རེད། བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཁོང་ཚོ་གིས་རྒྱ་གར་ལ་སྐད་འབོད་ཞིག་རྒྱག་འདུག་བ། ད་འདི་གཅིག་རེད་མ་གཏོགས་གཞན་པ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྐད་འབོད་རྒྱག་དེ་དཔེ་ཉུང་ཉུང་ཆགས་འདུག་བ། དེ་འདྲ་ཡིན་དུས་ཨ་ནི་རིན་པ་སྤྲོད་མི་དགོས་པའི་ཐོག་ནས་དེང་སང་དུས་ཚོད་ལ་ཇ་ཅིག་ནས་པེ་ཤ་སྤྲད་ཀྱི་མི་འདུག་བ། ད་སོ་སོ་གྲོགས་པོ་ཅིག་པེ་ཤ་སྤྲད་ན་མ་གཏོགས་རིན་པ་སྤྲོད་མི་དགོས་པའི་ཐོག་ནས་ཇ་ཅིག་ཡོད་མ་རེད། ཁ་ལག་ཅིག་ཡོད་མ་རེད། ད་དེ་འདྲ་ཡིན་ན་རིན་པ་སྤྲོད་མི་དགོས་པའི་ཐོག་ནས་རྒྱལ་ཁབ་ཟེར་དེ་རག་ཡ་དཔེ་མི་སྲིད་ཁག་པོ་རེད། ད་རྒྱལ་ཁབ་དང་རྒྱལ་ཁབ་དང་ཨ་ནི་ག་རེ་དེ། འདི་རང་དབང་རང་བཙན་ད་ག་རེ་ཡིན་ན་ཚོ་དཔེ་མི་སྲིད་པའི་ཁག་པོ་རེད་བ། མི་སྲིད་པ་འདྲ་བོ་ཞིག་རེད། ང་རང་ཚོ་ལ་དཔེ་མཚོན་གསལ་ཤོས་ཅིག་ད་ལྟ་མིག་མདུན་ལ་ཡོད་དེ་ཡུཀ་རེན་དེ་ང་ཚོའི་དཔེ་མཚོན་གསལ་ཤོས་ཅིག་རེད། ཐེ་ཝན་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་ར། རྒྱ་ནག་གིས་ག་ཚོད་ཡིན་ནའི་ཐེ་ཝན་ལ་རྫིག་རྫིག་འདྲ་ཞིག་བཀུག་བསྡད་ཀྱི་འདུག་ན་ཨ་རི་གིས་སྲུང་སྐྱོབ་འདྲ་ཞིག་བྱེད་པ་རེད་མ་གཏོགས་གཞན་པ་རྒྱ་ནག་གིས་ད་ཟ་ཡ་ཟ་ཡ་རང་རེད་འདུག་བ། ཨ་ནི་ད་ད་ལྟ་ཡུཀ་རེན་འདྲ་བོ་ཡིན་ན་ར་ཤི་ཡ་གིས་ག་ཚོད་ཐུབ་ཚོད་བཏང་། ད་ལོ་གཅིག་འགྲོ་ཚར་སོང་། ཁ་སང་ཕྱི་ཟླ་2་པ་གི་ཕྱི་ཚེས་14་ལ་ལོ་གཅིག་འགྲོ་གི་རེད་བ། 14་ནས་18་ཀྱི་ལོ་གཅིག་དེ་འདྲ་ཡིན་དུས། ད་དེ་ཚོ་དཔེ་མཚོན་རེད། ཡུཀ་རེན་འདྲ་བོ་ན་ག་ཚོད་ཅིག་སུ་བློས་བཏང་ནས་འཛིངས་སོང་། ལོ་གཅིག་རང་དཀའ་ལས་བརྒྱབ་ནས་འཛིངས་སོང་། ཨ་ནི་ཇ་པན་ཡིན་ནའི་ད་ག་རང་ལ་ཇ་པན་གྱི་དེང་སང་དཔལ་འབྱོར་ད་ཇ་པན་གྱི་ཕྱིས་སུ་བདེ་སྲུང་གི་ཐོག་ལ་འགྲོ་སོང་མང་དུ་བཏང་ཡ་འགོ་དེ་བཙུགས་ས་རེད་ཇ་པན་གྱི། དེ་འདྲ་ཡིན་ནའི་འཛམ་བུ་གླིང་ག་བ་ཡིན་ད་ང་ཚོའི་ཁ་ནས་ཞི་བདེ་ག་ཚོད་བཤད་ན་མ་བཤད་ན་རྒྱལ་ཁབ་དང་རང་དབང་རང་བཙན་ལ་ཐུག་དུས་ག་ལ་ཞི་བདེ་འདི། ཞི་བདེ་ལས་ལྷག་པའི་ང་ཚོ་ག་རེ་དགོས་ཟེར་ན་ཐང་ལ་ཐོན་མཁན་ཞིག་དགོས་ཀྱི་ཡོད་རེད། ད་ང་ཚོ་ཁ་ནས། དེ་འདྲ་ཡིན་དུས་ད་རྣམ་པ་ཚོ་གསུམ་བཅུ་དུས་དྲན་ལ་ད་སྔོན་མ་ཡིན་ན་སྐད་འབོད་རྒྱག་ཡ་དེ་འདྲ་ཡོང་གི་རེད། ད་དེང་སང་ད་ཕལ་ཆེར་ཕལ་ཆེར་ད་སྐད་འབོད་རྒྱག་ཡ་མེད་བཟོ་འདྲ་ཞིག་རེད་འདུག་བ། ལོ་གཅིག་ལ་ཐེངས་མ་གཅིག་སྐད་འབོད་ཞིག་ད་འདི་གསུམ་བཅུ་དུས་དྲན་ཡོངས་གྲགས་ལབ་དགོས་རེད་ད་མ་གཏོགས་གཞན་པ་ད་མི་འདུག་བ། ད་མཚམས་མཚམས་ང་ཚོ་བོད་ནང་ལ་རང་ལུས་མེར་སྲེག་དེ་འདྲ་བཏང་དུས་ག་ལ་རྡ་རམ་ས་ལ་ལ་ད་མཆོད་འབུལ་སྨོན་ལམ་ཅིག་ཚོགས་དགོས་རེད་མ་གཏོགས་གཞན་པ། ཨ་ནི་ད་ནིའུ་ཡོག་ལ་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཡོད་རེད། ཁོ་རང་ཚོའི་སྙིང་རྗེ་ག་དུས་ཡིན་ནའི་ཅིག་བོད་ནང་གནས་ཚུལ་དེ་འདྲ་བྱུང་དུས་ག་ལ་ནིའུ་ཡོག་ལ་ཡོད་པའི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཡོད་ག་དུས་ཡིན་ནའི་བོད་ནིའུ་ཡོག་གི་རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་ཕྱིན་རྗེས་གང་ལྟར་ཁོང་ཚོས་ཀྱི་རྒྱ་མིའི་གཞུང་ཚབ་སྒོ་རྡུང་མཁན་སུན་པོ་བཟོས་འདུག་དེ་འདྲ་ཅིག་གནང་བསྡད་ཀྱི་རེད། དེ་ཚོ་དངོས་གནས་ཅིག་ལྷག་རྗེས་སུ་ཡི་རང་ཞུ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བསྟན་འཛིན་བརྩོན་འགྲུས་འདྲ་བོ་ཡིན་པ་ཡིན་ན་ད་དུས་རྣམ་པ་ཀུན་ཏུ་ཁོ་རང་གི་ལས་འགུལ་གྱི་མི་གང་ཟག་སྒེར་བ་ཅིག་འགན་འཁྱེར་བའི་ཐོག་ནས་ཡ། ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་འདུག་ད་དེ་ཚོ་མ་གཏོགས་གཞན་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་དངོས་གནས་ཅིག་གི་ཚོགས་པ་ནི་མང་པོ་ཞེ་པོ་ཅིག་ཡོད་རེད་ད། ཐུབ་བསྟན་ཡེ་ཤེས་བཀྲ་ཤིས་བདེ་ལེགས། ཚོགས་པ་ནི་དཔེ་མང་པོ་ཡོད་རེད། ཚོགས་པ་ཇུས་གཏོགས་ཚ་བོ་དེ་འདྲ་དཔེ་མི་སྲིད་མང་པོ་ཡོད་རེད་ཡ། ཚོགས་པ་ཁ་ཤས་ལས་ཤོག་ལ་བདག་པོ་ཁོ་རང་ཡོད་མ་རེད། ཁ་ཤས་ཇུས་གཏོགས་མི་སེར་ལ་ཇུས་གཏོགས་འདྲ་བོ་བྱས་བྱས་རོ། དེ་འདྲས་ནི་ཟ་ཡ་བཏུང་ཡ་གི་ཚོགས་པ་འདྲ་བོ་དེ་འདྲས་མང་པོ་ཡོད་རེད། ཡིན་ན་ཡིན་པ་ཡིན་ན་ད་དངོས་གནས་ཐང་ལ་ཐོན་བྱས་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སྐད་འབོད་རྒྱག་མཁན་དེ་དཔེ་མི་སྲིད་པའི་ཚོགས་པ་ཉུང་ཉུང་ཆགས་བསྡད་འདུག་སྔ་མ་ཚོགས་པ་ཁ་ཤས་ཀྱི་མི། སྔོན་མ་ཚོགས་པ་ཁ་ཤས་ཡོད་པ་ཡིན་ན་ཚོགས་པ་དེ་ཚོ་ཡིན་ན་དེང་སང་ཁ་བསྒྱུར་ཚར་འདུག་མིང་འགྱུར་བ་མ་བཏང་ན་ཆབ་སྲིད་ཀྱི་ལྟ་བ་འགྱུར་བ་རེད་ཐལ། ཨ་ནི་དེ་ཚོ་གི་ལས་ཀ་དེ་ཚོ་འགྱུར་བ་རེད་ཐལ། ད་དེང་སང་ཚོགས་པ་ཁ་ཤས་མཚམས་མཚམས་ཀྱི་མ་ཎི་ཟ་མཁན་ཚོགས་པ་འདྲ་བོ་དེ་འདྲ་དང་ཞལ་འདེབས་སློང་མཁན་ཚོགས་པ་འདྲ་བོ་དེ་འདྲ་ཆགས་བསྡད་འདུག་ཚོགས་པ་མང་པོ་ཞིག་ད་དེ་འདྲ་བྱས་བསྡད་པ་ཡིན་ན་ནི་དངོས་གནས་ཅིག་ཁག་པོ་རེད་བསམ་གྱི་ཡོད། སོང་ཙང་ད་ངས་དེ་རིང་ང་ཐད་གཏོང་ལ་སླེབས་དགོས་རྣམ་པ་ལྷན་རྒྱས་ཚོ་ལ་དྲན་གསོ་རང་དྲན་སྐུལ་བཏང་ང་ཡོང་བ་ཡིན་མ་ནང་དམིགས་བསལ་གཞན་པ་བཤད་ཤེས་གལ་མེད། ད་སོ་སོ་གདོང་པ་བསྟན་ནས་བཤད་ཀྱི་ཡོད་པ། ཁ་སང་སྤེན་པ་ཚེ་རིང་འགོ་པ་ང་ཚོའི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ང་ཚོའི་ས་གནས་ལ་སླེབས་པའི་སྐབས་སུ་ཡིན་པ་ཡིན་ན་སོ་སོ་དངོས་སུ་ཕར་ས་གནས་ལ་སྤེན་པ་ཚེ་རིང་མདུན་ལ་ཕྱིན་བྱས། སོ་སོ་གི་གདོང་པ་སྟོན། སོ་སོ་གི་མིང་འདི་ཕར་ལབ། གང་ལྟར་ངའི་ས་གནས་ལ་མི་མང་པོ་ཞིག་ད་ཁེལ་ཡོད་མ་རེད། དེ་ཡིན་ན་དེ་ཚོ་ཁོང་སུས་དགའ་རྒྱུ་རེད་སུས་མ་དགའ་རྒྱུ་རེད། གང་ལྟར་སོ་སོ་རང་གི་ལངས་ཕྱོགས་བརྟན་པོ་བཟུང་བའི་ཐོག་ནས་དངོས་གནས་ཅིག་དྲི་བ་བཏང་པ་ཡིན་རོ། ཁ་ཤས་དྲ་རྒྱ་ནང་ལ་གདོང་པ་སྦས་བྱས་ཁ་བྱང་སྦས་པར་སྦས་དེ་འདྲ་ངོ་དེབ་ནང་ལ་མང་པོ་ཞིག་ཡོད་རེད། མཚམས་མཚམས་ང་ལ་མཆན་འབྲི་མཁན་དེ་འདྲ་ཡོད་རེད། ངས་ཧ་གོ་གི་ཡོད། དེ་གས་སོ་སོའི་གདོང་པ་དེ་སྦས། སོ་སོའི་མིང་དེ་རྫུན་མ་ཅིག་བཟོས། གདོང་པ་དེ་རྫུན་སྦས། ཁ་ཤས་སོ་སོའི་ངོ་དེབ་ཀྱི་ཁ་བྱང་ཡང་ཅིག་སྒོ་བརྒྱབ་བྱས་ལོག་ལེགས་ད་སྒོ་བརྒྱབ། འོ་དེ་འདྲས་བྱས་ནས་ད་མི་ལ་སྡུག་རུས་ཉིན་མཚན་བྲིས་བསྡད་མཁན་དེ་འདྲ་ཡོད་རེད། ང་དེ་འདྲས་ཁྱད་མེད་རེད་བ། སོ་སོ་ག་རེ་ཡོད་པ་དེ་གདོང་པ་བསྟན་ནས་སྐད་ཆ་བཤད་ཀྱི་ཡོད། སུ་གང་ལ་ཅིག་ངོ་ཚ་དགོས་ཡ་ད་དེ་འདྲ་ཁྱད་མེད་ད། སོ་སོ་ཅིག་གྲྭ་ས་ཆེན་པོ་ན་བསྡད་པའི་སྐབས་སུ་ནང་ནས་ཧུར་ཐག་འབར་ཐག་སོ་སོ་སློབ་གཉེར་བའི་མིང་ཅིག་འཁྱེར་བའི་ཐོག་ནས་སློབ་གཉེར་ཧུར་ཐག་འབར་ཐག་བྱས་བཞག་ཡོད། ཨ་ནི་བཤད་མ་ཤེས་ན་ཁོ་གནས་ཚུལ་ཁ་ཁ་ད་གྲྭ་པ་ལོག་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཅིག་ད་ལྟ་བར་དུ་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་སྐད་ཆ་བཤད། ཉི་མ་གཅིག་ང་དྲ་རྒྱ་ནང་ལ་སླེབས་བྱས་ཁོས་ང་ལ་འདི་ལབ་སོང་དེ་རིང་ང་གསལ་བཤད་བྱེད་ག་ད་ལྟ་བར་དུ་སླེབས་མ་མྱོང་ལ། ག་དུས་ཡིན་པ་ནས་སྐད་ཆ་བཤད་པའི་སྐབས་སུ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ལ་སྐད་ཆ་བཤད་པའི་སྐབས་སུ་སྤྱི་འཐུས་གང་ཟག་བྱེ་བྲག་པ་སུ་གང་ལ་གནང་གནང་ཟེར་ཟེར་དེ་འདྲ་ལབ་མ་མྱོང་། སྤེན་པ་ཚེ་རིང་གི་ཐོག་ལ་སྐད་ཆ་བཤད་པའི་སྐབས་སུ་ཡིན་པ་ནས་སྤེན་པ་ཚེ་རིང་སྒེར་ལ་ང་ད་ལྟ་བར་དུ་ཚིག་གཅིག་ལབ་མ་མྱོང་། ཧ་ད་མང་པོ་ཞིག་གོ་གི་ཡོད་དེ་ནི་ཤེས་ཀྱི་མེད་སོང་ཙང་། ངའི་དོན་དག་དེ་ཚོ་རྣམ་པ་ཚོ་ལྷན་རྒྱས་ཚང་མ་ད་སོ་སོ་ས་གནས་ག་པར་བཞུགས་ཡོད་པ་ན་གསུམ་བཅུའི་དུས་དྲན་ངེས་པར་དུ་ཕེབས་རོགས་གནང་ཟེར་ངས་འདི་འབོད་སྐུལ་ཞུ་གི། ད་ང་ཚོ་བར་སྐབས་ཤིག་ནས་ང་ཚོ་སྤྱི་ཚོགས་ནང་ལ་ལྷག་དཀར་སྲུང་བརྩི་བྱས་ཏེ་དར་སྲོལ་ཆེན་པོ་འདྲ་བོ་ཆགས་ཡོད་རེད། ད་འདི་ཞེ་དྲག་ཡག་པོ་རེད། ང་ལྷག་དཀར་སྲུང་བརྩི་བྱས་དེ་ལ་དམིགས་བསལ་གྱི་མི་མཐུན་པའི་བསམ་ཚུལ་འདྲ་བོ་དེ་ལ་ང་བཅངས་མཁན་དེ་ལ་ཁྱད་མེད། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལ་ཡང་ལྷག་དཀར་ལ་ཡང་མི་མཐུན་པའི་བསམ་ཚུལ་བཅངས་མཁན་དེ་ལ་ཁག་གཉིས་ཡོང་གི་ཡོད་རེད། གཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། ད་གཞས་ལ་མགོ་འཁོར་བྱས་ད་ཡང་ང་ཚོ་འཐབ་རྩོད་ལ་འཐུས་ཤོར་འགྲོ་གི་འདུག་ཟེར་མཁན་རིགས་གཅིག་ཡོད་རེད། གཞས་ལ་མགོ་འཁོར་ནས་འཐབ་རྩོད་ལ་འཐུས་ཤོར་འགྲོ་གི་འདུག་ཟེར་མཁན་དེའི་ནང་ལོགས་ལ་ཡང་མི་ཁག་གཉིས་ཡོད་རེད། ཁག་གཅིག་དེ་ག་རེ་ཟེར་ན། གཞས་ལ་མ་དགའ་མཁན་གྱི་རིགས། གཞས་ལ་མ་དགའ་བ་བྱས་འདི་འདྲའི་གི་རིགས་གཅིག་ཡོང་གི་རེད། ཁ་ཤས་དངོས་གནས་སོ་སོ་གཞས་ལ་དགའ་བོ་ཡོད་པ་ཡིན་ན་ཡང་། དེ་ལ་དབྱིངས་ཕར་དྲགས་ན་ང་ཚོ་འཐབ་རྩོད་སྐད་འབོད་རྒྱག་ཡ་དེ་ཚོ་ལ་ང་ཚོ་མགོ་འཁོར་ཟེར་ཁ་ཚ་འཐུས་ཤོར་འགྲོ་གི་རེད་བསམ་ལབ་མཁན་གཅིག་ཡོང་གི་ཡོད་རེད། ད་ལྷག་དཀར་གྱི་ལྷག་དཀར་ནང་ལ་བཏང་གཞས་དེ་ལ་ཡང་རྙོག་དྲ་ཅིག་རེད། ད་དེང་སང་མང་པོ་ཅིག་གིས་ད་མང་པོ་ཟེར་ན་རིགས་གཅིག་གིས་ཡང་། ལྷག་དཀར་ལ་ཁམས་པ་གཞས་མ་གཏོགས་ག་རེ་དབུས་གཙང་དང་ད་ཙ་ར་བ་ར་དེ་འདྲ་གི་གཞས་རྩ་བ་ཉིད་བཏང་གི་མི་འདུག་ཟེར་དོན་མེད་ཀྱི་རྙོག་དྲ་དེ་འདྲ་བཟོས་བསྡད་ཀྱི་རེད། ད་དེ་ཚོ་ཕར་བཞག་ཞུ་ན་སོང་ཙང་། སོ་སོ་འགྲོ་བ་ཡིན་ན་ལྷག་དཀར་དེ་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་པ་ཡིན་ན་དེ་དང་ཆབས་ཅིག་ད་གསུམ་བཅུའི་དུས་དྲན་དེ་ལྷག་དཀར་ལས་གསུམ་བཅུའི་དུས་དྲན་གལ་ཆེ་གི་རེད་ལ། ལྷག་དཀར་གྱིས་ང་ཚོ་བོད་ལ་ལོག་ཡ་གི་ཕལ་ཆེར་ཕན་ཐོགས་ཀྱི་མ་རེད་བསམ་གྱི་ཡོད་ལ། ལྷག་དཀར་གྱིས་བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་བྱས་བོད་ཕྲུག་དེ་གི་དེ་བོད་གཞས་ལ་དགའ་བོ་དང་། བོད་གཞས་ལ་དགའ་བོ་དང་ཕྱུ་པ་ལ་དགའ་བོ་དེ་བཟོས་ཐུབ་ཀྱི་རེད་མ་གཏོགས་དེ་ལས་ལྷག་ཏུ་ཞིག་ད་ཅིག་དེའི་གི་ཅིག་གི་དགྲ་བོ་ངོ་ཤེས་འདྲ་བོ་ཅིག་དང་ཅིག་དགྲ་བོ་མཐོང་དུས་ག་ལ་ཁྲག་ཚ་བོ་ཆགས་ཡ་འདྲ་བོ་དེ་འདྲའི་ལྷག་དཀར་ལ་ང་ཡོང་གི་རེད་གི་བསམ་གྱི་མི་འདུག་ད་ལྟའི་དུས་ཚོད་འདིར་ད་ང་ཚོ་ཆོས་ཕྱོགས་དགེ་འདུན་པ་ཚོ་ཡིན་ན་ད་དགེ་འདུན་པ་དང་མཁན་པོ་དང་དངོས་གནས་ཅིག་ས་མཐོན་པོ་ལ་གནས་པའི་གང་ཟག་དང་། ད་ག་ནང་བཞིན་ཉམས་ལེན་པའི་གང་ཟག་དང་ཚེ་འདི་བློས་སྤང་མཁན་དེ་འདྲ་ཡིན་ན་ང་དམིགས་བསལ་ཞུ་ཡས་གལ་མེད། དེ་མིན་གྱི་ད་ང་ཚོ་སྤྱི་བྱིངས་འདི་དགྲ་བོ་རྒྱ་མི་མཐོང་དུས་གུང་ཁྲན་མཐོང་ཡོང་དུས་མཐོང་མ་ཡོང་དུས་གོ་ཡོང་དུས་ང་ཚོ་དངོས་གནས་ཅིག་ཁྲག་ཚ་བོ་ཆགས་དགོས་ཀྱི་རེད་བསམ་གྱི་ཡོད་མ་གཏོགས་ད། དགྲ་བོ་གུང་ཁྲན་མདུན་ལ་སླེབས་པ་ཡིན་ན་ད་དུང་ཁྲག་གྲང་མོ་ཆགས་བསྡད་པ་ཡིན་ན་ད་འདི་ཁྲག་དང་ཁྲག་མ་རེད། འདི་ཆུ་ཆུ་རྐྱང་རེད། ང་ཚོ་ཆུ་འཁྱག་ཆུ་ལས་ཞིག་ཏུ་ཨའི་སི་ཆུ་འཁྱག་པ་རང་རེད་མ་འདི་ཁྲག་མ་རེད། སོང་ཙང་། དེ་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་ན་བསམ་སོང་། སོ་སོ་ང་ཚོ་ལྷག་དཀར་ལ་དངོས་གནས་ཅིག་ད་ངའི་ས་ཆ་ད་བོད་པ་ཞེ་དྲག་ཡོད་མ་བོད་པ་མེད་པ་ཡིན་པ་ཡིན་ན་ཡང་ལྷག་དཀར་རྟག་པར་དེ་སྲུང་བརྩི་བྱེད་ཀྱི་རེད། ལྷག་དཀར་ལ་ག་དུས་ཡིན་ནའི་མི་15 20་རྟག་པར་སླེབས་བསྡད་ཀྱི་རེད། སྙིང་རྗེ་ཁོ་རང་ཚོ་ར། ཁོ་རང་ཚོ་ཡིན་པ་ཡིན་ནའི་ད་ལོ་སྐད་འབོད་ལ་སླེབས་ཀྱི་རེ་བ་བྱེད་ཀྱི་ཡོད། སོ་སོ་ཡིན་ནའི་ལྟ་ནས་བསྡད་ཀྱི་ཡིན། ད་ག་ནང་བཞིན་ནམ་རྒྱུན་ད་ཀྲོ་རོན་ཀྲོ་འགྲོ་བ་ཡིན་ན་དཔེ་ལྷག་དཀར་འཚང་ཁ་ར་ཞིག་འདུག་ང་ཁ་སང་ཉེ་ཆར་ཀྲོ་རོན་ཀྲོ་ལ་ཕྱིན་པ་རེད། ངེད་ཀྱིས་ཀྲོ་རོན་ཀྲོ་ལྷག་དཀར་མཐོང་པ་རེད། སོང་ཙང་། ད་དངོས་གནས་ཀྲོ་རོན་ཀྲོ་ཚོ་ལྷག་དཀར་ལ་ས་ཆ་ཆུང་ཆུང་ཞིག་ནང་ལ་མ་ཤོང་སིག་སིག་འགྲོ་བ་ཞིག་ནས་འཚང་ཁ་བྱས་ནས་ཕེབས་ཡོང་གི་འདུག་ར། ལྟད་མོ་ལྟ་མཁན་དང་ཁ་ལག་ཟ་མཁན་ད་མང་པོ་ཞིག་འདུག་དེ་འདྲ་ཡིན་དུས་ཡང་ལྷག་དཀར་ལ་རྣམ་པ་ཚོ་ཕེབས་པ་ནང་བཞིན་བྱས་ཀྱི་སང་ཉིན་ཀྲོ་རོན་ཀྲོ་གི་སྐད་འབོད་རྒྱག་ས་དེ་ལ་ཡོང་ནས་འཚང་ཁ་ཤིག་ཤིག་ངང་ནས་ཕེབས་རོགས་གནང་། ང་ཚོ་ད་ལྟ་བསྡད་ཀྱི་རེད་བ། ད་ག་ནང་བཞིན་ནིའུ་ཡོག་ཡིན་པ་ཡིན་ན་ཡང་། ནིའུ་ཡོག་གི་གཟའ་ཉི་མ་ནིའུ་ཡོག་གཟའ་ལྷག་པ་ལྷག་དཀར་ལ་ད་ཞེ་དྲག་ཞེ་དྲག་གླེང་མ་ཁོང་ཚོ་གཟའ་ཉི་མ་ལ་ཡང་ནིའུ་ཡོག་ལ་ཁོང་ཚོ་གཞས་ཀྱི་ཚོགས་ཀྱི་རེད། འཚང་ཁ་ཤིག་ཤིག་རེད། ཡང་དེ་ལ་ཡང་དགོང་དག་ཆར་པ་རྒྱག་ན་ཡང་འཁྲབ་བསྡད་འདུག་གངས་རྒྱག་ན་ཡང་འཁྲབ་བསྡད་འདུག་ད་དེ་འདྲའི་ནང་བཞིན་བྱས་བྱས། ཨ་ནི་སང་ཉིན་གསུམ་བཅུ་དུས་དྲན་ཉིན་མོ་དང་དངོས་གནས་ནིའུ་ཡོག་གི་ཐང་ལ་ཐོན་ར། ནིའུ་ཡོག་འདྲ་བོ་ཡིན་ན་དངོས་གནས་རྒྱལ་སྤྱིའི་གི་ད་གྲོང་ཁྱེར་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་། རྣམ་པ་ཚོ་ནིའུ་ཡོག་ལ་དངོས་གནས་ནིའུ་ཡོག་གི་གསུམ་བཅུ་དུས་དྲན་ཟེར་དུས་དངོས་གནས་བཙན་བྱོལ་སྤྱི་ཚོགས་ནང་མིག་དཔེ་ལྟ་ས་ཡོད་པའི་གསུམ་བཅུ་དུས་དྲན་ཅིག་ཆགས་ཐུབ་པའི་རེ་བ་དང་སྨོན་ལམ་བྱེད་བསྡད་ཡོད། ང་ཚོ་ལྟ་བསྡད་ཀྱི་རེད་ར། ད་ག་ནང་བཞིན་སྔོན་མ་ད་པེ་རིས་ཀྱི་ཡང་གསུམ་བཅུ་དུས་དྲན་དེ་ཐུན་མོང་མ་ཡིན་པ་ཞིག་དེ་མི་ཞེ་པོ་ཅིག་འཛོམས་ཀྱི་རེད། སྔོན་མ་འདྲ་བ་ཡིན་ན་ར། པེ་རིས་དེ་ཚོ་ཡིན་ན་ཅིག་གང་མང་མང་ད་གང་ལྟར། ད་ག་ནང་བཞིན་གྱི་ང་ཚོ་ལྟ་དུས་ད་བལ་ཡུལ་སྤོག་ར་སྡེ་བ་ལ་ཡང་ལྷག་དཀར་དར་སྲོལ་ཆེན་པོ་རེད་བྱས་ནས་སྤོག་ར་ཚོ་ད་སྐད་འབོད་རྒྱག་ས་གང་ཡང་ཡོད་མ་རེད། ད་མོན་གྷོ་ཟེར་དེ་ཚོ་ལ་ཡང་ལྷག་དཀར་དེ་དར་སྲོལ་ཆེན་པོ་འདུག་བ། དེ་ཚོ་ཡིན་དུས་མོན་གྷོ་གི་ཡང་མི་མང་ཚོ་ངོས་ནས་སྐད་འབོད་ལ་ཡིན་ད་ག་ནང་བཞིན་བྱས། ཨ་མ་ལགས་ཚོ་མེ་འགོར་ཚ་བ་ཚ་བོ་དེ་དཀྱིལ་ལ་ཆུ་བ་ཚོ་གྱོན་ཞེ་པོ་འཁྲབ་ཀྱི་འདུག་ཆུ་འཐུང་གི་འདུག་ད་དེ་ནང་བཞིན་ཞིག་སྐྱེ་འཕེལ་ལ་ཡིན་ད་ང་ཚོ་ར། ང་ཚོ་ལྟ་ཆོག་ད་ག་ནང་བཞིན་གྱི། ད་ག་ནང་བཞིན་གྱི་ནམ་རྒྱུན་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ད་གདོང་པ་བསྟན་ནས་སྐད་ཆ་བཤད་བསྡད་མཁན་མང་པོ་ཞིག་ཡོད་རེད་ད། ངས་གཙོས་པའི་ང་ཡོད་རེད་ད། ད་དེ་ནས་པ་ང་ད་ང་རང་ངོ་ཤེས་པ་འདྲ་བོ་ཆ་ཚང་པ་ན་དམ་སེ་ལགས་ཡོད་རེད་བ། ངག་དབང་མཁྱེན་རབ་ལགས་དང་དེ་ཚང་མ་ཕལ་ཆེར་ཕེབས་ཀྱི་རེད་བསམ་གྱི་འདུག་ར། ང་ཚང་མ་ནམ་རྒྱུན་ནི་ད་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་ཟེར་ཐོན་ཡོང་གི་ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་ན། ད་གསུམ་བཅུའི་དུས་དྲན་དེ་ཆུ་ཚོད་ཁ་ཤས་ཤིག་རེད་བ། དེ་ག་ལོ་གཅིག་ལ་ཐེངས་མ་གཅིག་རེད་བ། དེ་ཡང་དེ་འདྲ་བློས་བཏང་མ་ཐུབ་མེད་རེད་བ། ད་འདི་ཡི་བློས་བཏང་ཐུབ་ཀྱི་མེད་ན་དེ་ནི་རྒྱལ་ཁབ་དང་མི་རིགས་ནམ་རྒྱུན་ཁ་ནས་བཤད་ཡ་ཚོ་ད་དངོས་གནས་སྐྱག་རྫུན་སྐྱག་ནག་ཟེར་ཆ། ད་ག་ནང་བཞིན་གྱི་དར་ནག་ཚོགས་པ་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ཐོན་ནས་སྐད་བཤད་དེ་མཁན་མང་པོ་ཞིག་འདུག་ཨ། ངས་ད་མིང་བཏོན་པ་ཡིན་ན་དཔེར་ན་རྣམ་རྒྱལ་གྲྭ་ཚང་གྲྭ་ལོག་ཨ་མདོ་ཐུབ་བསྟན་ཐོགས་མེད་འདྲ་བོ་ཆ་མཚོན་པ་ཡིན་ན་ནམ་རྒྱུན་ཞེ་པོ་བཤད་དེ་མཁན་དེ་འདྲ་རེད། ག་དུས་ཡིན་ན་རྒྱལ་ཁབ་དང་མི་རིགས་ཁོ་རང་ལ་འགྲོ་བསྡད་ཀྱི་འདུག་ཁ་ལ་ཁྱེར་ཅིག་རྨ་བྱ་རང་འཇགས་ཀྱི་ཐུགས་སུ་ད་སང་ཉིན་གསུམ་བཅུའི་དུས་དྲན་ལ་དངོས་གནས་རྨ་བྱ་རང་འཇགས་ཐུགས་སུ་ལས་ཅིག་ད་དངོས་གནས་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ། ད་ག་ནང་བཞིན་གྱི་ལྷག་བསམ་ཁོ་རང་ཡིན་ན་ག་དུས་ཡིན་རྟག་པར་བོད་སྐད་བཤད་བསྡད་ཀྱི་རེད། ལྷག་བསམ་དེ་ཚོ་ཡིན་ག་དུས་ཡིན་ཁོ་རང་བོད་སྐད་དང་ལ་མ་དང་ལ་ནེ་པ་ལི་སྐད་དང་སྒྲ་གདངས་འགྲོ་བཞི་བ་ད་བོད་སྐད་ཚོ་ཆ་མ་ལ་ཐག་པ་དམ་མཁན་ཁྲལ་ཚོ་རོགས་དེ་ཚོ་ཡིན་དུས། ཅིག་ཁ་ས་ཁབ་ལ་སྐུད་པ་བརྒྱུས་པའི་ཚབ་ལ་ཐག་པ་བརྒྱུས་མཁན་ཁྲལ་ཚོ་སོང་ཙང་ཁོ་ཚོ་ཡིན་པ་ཡིན་ད་ཅིག་སང་ཉིན་ཕ་གི་ལ་ཡོང་གི་འདུག་ལྟ་འོ་རོགས། ད་ག་ནང་བཞིན་ང་ཚོའི་གི་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་གདོང་དེ་འདྲ་བྱས་ཧྥ་རན་སི་གི་ཨ་མ་ལགས་ཅིག་ཡོད་བ་བསྟན་ཡང་ལ་མ་རེད། ཨ་མ་ལགས་དེ་ཚོ་ཡིན་ན་ད་སང་ཉིན་གསུམ་བཅུའི་དུས་དྲན་ལ་ཡོང་གི་འདུག་ཡོང་གི་མིན་ང་ཚོ་ལྟ་ཆོག་རེད་བ། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་དེ་ངའི་གི་ད་ཆོས་གྲོགས། ང་ཚོ་འཛིན་གྲྭ་གཅིག་པ་དང་མ་འཛིན་གྲྭ་གཅིག་ཆུང་བ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ཐུབ་བསྟན་བསམ་གྲུབ་དེ་ཐུབ་བསྟན་བསམ་གྲུབ་ར། བློ་བསམ་གྲུབ་ལགས་ད་གང་ལྟར་འོད་དཀར་ཅན་ཁོ་རང་ཚོ་པར་ཁ་ཅིག་ཞུ་བཞིན། སྤྱི་འཐུས་ལྷན་ཚོགས་དེ་བ་ལ་འགྲོ་བ་ཞེ་པོ་བྱས་སོང་ད་དེ་ཚོ་དངོས་གནས་དེ་འདྲའི་གི་སེམས་ཤུགས་དེ་འདྲ་ཡོད་ན་ད་སང་ཉིན་ང་ཚོ་ཐང་ལ་དངོས་གནས་དེ་འདྲ་སུ་ཐོན་གྱི་ལྟ་ཆོག་ར། དེ་ག་ནང་བཞིན་གྱི་རྡ་རམ་ས་ལ་ལ་ད་སྤྱི་འཐུས་མང་པོ་ཞིག་བཞུགས་དེ་སྤྱི་འཐུས་རྣམ་པ་ཚོ་སུ་སུ་སང་ཉིན་གསུམ་བཅུའི་དུས་དྲན་ལ་ཕེབས་ཀྱི་འདུག་ད་རྡ་རམ་ས་ལ་གི་པར་ཚོ་ད་མགྱོགས་པོ་ཞེ་པོ་རག་ཡོང་གི་རེད། ང་ཚོ་ལྟ་ཆོག་ར། རྡ་རམ་ས་ལ་ལ་ད་ཅིག་གསུམ་བཅུའི་དུས་དྲན་འདྲ་བོ་ཡིན་ན་དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་གྱི་ད་བདམས་ཐོན་སྲིད་སྐྱོང་ཡིན་པ་ཡིན་ན་རེད། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཡིན་པ་ཡིན་ན་རེད། ནོར་འཛིན་སྒྲོལ་མ་ཡིན་པ་ཡིན་ན་རེད། ཨ་མ་ཡང་ལགས་ཡིན་ཨ་མ་ངང་ལགས་ཡིན་པ་ཡིན་ན་འདི་ཚོ་ཚང་མ་གསུམ་བཅུའི་དུས་དྲན་འགྲོ་ཆོག་གི་མ་རེད་ཟེར་མཁན་ཁྲིམས་དེ་འདྲ་གང་ཡང་མེད་རེད་བ། ཁོ་རང་ཚོ་སུ་གསུམ་བཅུའི་དུས་དྲན་སླེབས་ཀྱི་འདུག་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་ག་ཚོད་ཅིག་སླེབས་ཀྱི་འདུག་ར། ད་ནི་འདི་ཚོ་ད་ང་ཚོ་ལྟ་དགོས་ར། ང་ཚོ་གང་ཟག་སྒེར་བ་མི་མང་མང་ཚོགས་དཀྱུས་མ་ཞིག་རེད། ང་ཚོ་དཔྱ་ཁྲལ་ལག་དེབ་ལག་པ་ལ་འཁྱེར། དཔྱ་ཁྲལ་ལག་དེབ་སྤྲད་དེ་ཁོ་ཚོ་ག་དུས་ཡིན་ན་གང་ན་མ་ང་ཚོ་ལ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། མཐུན་སྒྲིལ་བྱེད་དགོས་རེད། འཐབ་རྩོད་ལ་ནང་ཁུལ་བཙལ་མཁན་འཐབ་རྩོད་ནུས་པ་ཆུང་འགྲོ་གི་རེད། མང་པོ་ཅིག་བཤད་བསྡད་ཀྱི་འདུག་ད་སང་ཉིན་གསུམ་བཅུའི་དུས་དྲན་ཉིན་མོ་ད་ང་ཚོ་སུ་སུ་ཐང་ལ་སླེབས་ཀྱི་འདུག་ད་འདི་ཚོ་མང་ཚོགས་ཚང་མ་གིས་དོ་སྣང་གནང་རོགས་གནང་ཞུ་གི་ཡོད། འདི་ང་གཅིག་པུ་གིས་རྣམ་པ་ཚོ་ལྟ་བསྡད་དེ་འདྲ་ཁྱད་མ་རེད། རྣམ་པ་ཚོ་སོ་སོའི་ས་གནས་ལ་དངོས་གནས་སུ་ཡོང་གི་འདུག་སུ་ཡོང་གི་མི་འདུག་ར། འཁྲུངས་སྐར་དུས་ཆེན་ལ་ཚང་མ་འཚང་ཁ་རྒྱག་ནས་འགྲོ་གི་རེད། ང་ཚོ་ཕྱི་རྒྱལ་བསྡད་པ་ཡིན་པ་ན་འཁྲུངས་སྐར་དུས་ཆེན་ལ་ཚང་མ་ཕྱུ་པ་གསར་པ་གྱོན། དུག་ལོག་གསར་པ་གྱོན། དེ་ནས་ཁ་ལག་ཟ་ཡས་ཚོ་ཁྱེར། སྤུ་གུ་ཚོ་ཁྲིད། སྤུ་གུ་ཚོ་ལ་ཕྱུ་པ་རེ་གྱོན་ཡོང་ན། པཱ་ལགས་དང་ཨ་མ་ལགས་ཚོ་མགོ་ལ་བྱུག་མཁན་དང་ཁ་ལ་བྱུག་མཁན་དང་ད་ཅིག་མིག་ལ་བྱུག་མཁན་དང་ད་བྱུག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་བྱུག་བྱས། འཁྲུངས་སྐར་དུས་ཆེན་ལ་དཔེ་འཚང་ཁ་ཤིག་ཤིག་ལ་བཞིན་འགྲོ་ཡོང་གི་རྣམ་པ་ཚོ་གཟིགས་དེ་ར། འཁྲུངས་སྐར་དུས་ཆེན་ལ་གཅིག་ནོ་བེལ་ཞི་བའི་གཟེངས་རྟགས་ཉིན་མོ་ནས་གཉིས། ད་དེ་ཚོ་ལ་དཔེ་འཚང་ཁ་ར་བཞིན་ཡོད་འགྲོ་མཁན། ད་ང་ཚོ་མི་མེད་ས་དེ་དཀའ་ངལ་ཆེ་ཤོས་དེ་གསུམ་བཅུའི་དུས་དྲན། ད་འཐབ་རྩོད་ཀྱི་ཐོག་ལ་ནུས་པ་སྤུངས་ས་དེ་ཡོད་ན་མེད་ན་གསུམ་བཅུའི་དུས་དྲན་རེད། ད་སྤྱིར་བཏང་ང་ཚོ་མཚན་ཉིད་རིག་པའི་ཁྱབ་ཁོངས་ནས་བཤད་པ་ན་དེ་ཚོ་ཚང་མ་འཐབ་རྩོད་ཆགས་ཀྱི་ཡོད་ཀྱི་རེད་དེ། གང་ལྟར་ང་ཚོ་ད་འཇིག་རྟེན་པའི་སྐད་ཆ་བཤད་སྟངས་འདྲ་བོ་བྱས་པ་ན་འཇིག་རྟེན་རང་ག་བ་ཟེར་གྱི་རེད་བ། འཇིག་རྟེན་རང་ག་བ་ལབ་ཀྱི་རེད་བ། ང་ཚོ་དེ་དཔེ་ཆ་ནང་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཞེས་པའི་འཇིག་རྟེན་རང་ག་བ་ཟེར་ཞུ་བ། འཇིག་རྟེན་རང་ག་བའི་བཤད་པ་ཟེར་ན་ད་གང་ལྟར། དེ་ལ་ལྟ་ཡོང་དུས་ད་དངོས་གནས་འཐབ་རྩོད་ཀྱི་ནུས་པ་སྤུངས་ས་ཡོད་ན་མེད་ན་གསུམ་བཅུའི་དུས་དྲན་དེ་རེད་བ། གསུམ་བཅུའི་དུས་དྲན་ཉིན་མོ་ད་ང་ཚོ་དངོས་གནས་ཅིག་སུ་མང་པོ་ཡོང་གི་འདུག་གསུམ་བཅུའི་དུས་དྲན་ཉིན་དེ་གསུམ་བཅུའི་དུས་དྲན་དེ་སྐད་འབོད་དེ་དངོས་གནས་གལ་ཆེན་པོ་ཅིག་ག་ཅིག་ནས་ཆགས་ཀྱི་འདུག་ལབ་པ་ན། སྐད་འབོད་དེ་ལ་བརྟེན་ནས་སོ་སོ་གི་སེམས་པ་ནང་ལོགས་ལ་ད་ང་ཚོ་ཅིག་རྒྱལ་ཞེན་གྱི་ཚོར་བ་རེ་ཡང་ཏིག་དེ་ཉིན་མོ་ནས་ཚ་བོ་རུ་ཆགས་ཡོང་གི་འདུག་བ། དེ་ཁེ་བཟང་ཅིག་རེད་བ། གཞན་པ་ང་ཚོ་ལོ་གཅིག་ནང་ལ་ད་རྒྱལ་ཞེན་གྱི་ཚོར་བ་དམིགས་བསལ་གང་ཡང་སླེབས་མི་འདུག་བ། ད་བོད་ནང་ལ་རང་ལུས་མེར་སྲེག་བཏང་ཤག་ལབ་ན་ཅིག་སེམས་པ་ཚ་ལངས་འགྲོ་རྒྱབ་པའི་ཡ་ཚ་ཨ་ཁ་བསམ་ཡས་ད་ཡང་ང་ཚོ་དགྲ་བོ་གིས་ད་མི་ཁྲག་ཅིག་བཀྲོངས་ཤག་བསད་ཤག་བསམ་བསམ་འདྲ་བོ་ཅིག་དང་། ང་ཚོའི་ངོས་ནས་ན་གྲོངས་ཤག་བསམ་བསམ་ཅིག་དང་ནི། ད་དེའི་ནང་མི་དང་ཨ་ཁྲག་ན་འདི་ག་ལ་ཁ་ཤས་ལོ་ཆུང་ཆུང་ཞེ་པོ་གྲོངས་ཤག་ཟེར་དུས་ཁོ་དེ་བས་ང་ཚོ་ཕངས་སེམས་ཅིག་ཡོང་གི་འདུག་བ། ད་དེང་སང་ཉེ་དུས་ཁོ་རང་བོད་ནང་ལ་མཁས་པ་མང་པོ་ཅིག་གྲོངས་སོང་བ། གྲོངས་མི་ད་གང་ཅི་བཀྲོངས་པ་ཡིན་ན་མི་ཤེས། གང་ལྟར་སྨན་ཁང་ནང་གྲོངས་འགྲོ་མཁན་དེ་གྲྭ་པ་དེ་འདྲས་གྲོངས་སོང་། མཁས་དབང་དེ་འདྲས་གྲོངས་སོང་བ། དེ་འདྲས་མཐོང་དུས་དངོས་གནས་ང་ཚོ་ཕངས་ད་བཙན་བྱོལ་ནང་བསྡད་ཅིག་ཕངས་ང་ལ་ཕངས་ང་ལ་ཅིག་ལབ་བསྡད་ཀྱི་འདུག་བ། ད་ག་ནང་བཞིན། སྐད་འཕྲིན་ནང་ཡིན་པ་ཡིན་ན་ཊེ་ལི་གྷ་རམ་ནང་དུ་བོད་ནང་གཅིག་གྲོངས་སོང་ལབ་དུས་ག་ལ་ད་ཨིས་ཊི་ཀར་ལ་པར་ཆུང་མཆོད་མེ་གི་པར་ཆུང་དེ་བཏང་ཡག་རེད། ད་དཔེ་ཁོ་རང་མཆོད་མེ་གི་པར་ཆུང་འདྲ་བོ་ཅིག་ད་ཨོཾ་མ་ཎི་པདྨེ་ཧཱུྃ་གི་པར་ཆུང་འདྲ་བོ་དེ་འདྲ་ད་དཔེ་ཆག་པ་ཆག་པ་བོ་བཏང་ཡོང་གི་འདུག་ན། ཁ་ཤས་ཀྱིས་ མིག་ཆུ་ཤོར་རྒྱུ་འདྲ་བོ་དེ་འདྲ་བཏང་མ་བཏང་དངོས་གནས་སང་ཉིན་དེ་འདྲའི་གི་མཆོད་མེ་གི་ཕུལ་ཡས་ཀྱི་བསམ་བློ་ཡོད་པ་དང་མ་ཎི་འདོན་ཡས་ཀྱི་བསམ་བློ་ཡོད་པ་དང་མིག་ཆུ་ཤོར་དུས་ཀྱི་ཕངས་སེམས་དེ་འདྲ་སྐྱེ་གི་ཡོད་ན་ད་དངོས་གནས་སང་ཉིན་ང་ཚོ་གསུམ་བཅུ་དུས་དྲན་ཉིན་མོ་ཐོན་རེད་པ། གསུམ་བཅུ་དུས་དྲན་ཉིན་མོ་ཐོན་རྗེས་འདི་ཉིན་མོ་དེ་ལ་དངོས་གནས་སོ་སོ་ཆུ་ཚོད་1་ཙམ་ཐང་ག་ལ་མར་ཐོན་རྗེས་སྐད་འབོད་ཞུ་རྒྱབ་མ་ཐུབ་ན་འདི་ཉིན་མོ་དེ་དངོས་གནས་སོ་སོ་རྒྱལ་ཁབ་ལ་དགའ་ཞེན་གྱི་བསམ་པ་དང་རྒྱལ་ཁབ་ཀྱི་རྒྱལ་ཞེན་གྱི་བསམ་པ་ཚོ་སོ་སོ་སེམས་པ་ནང་ཅིག་བཏབ་དང་ང་ཚོ་ནམ་རྒྱུན་ཡོད་པ། ཨ་ནི་གསུང་ཆོས་འདུག་བ་ལ་བླ་མས་གང་ད་བྱང་ཆུབ་སེམས་སྒོམ་ཤོག་ཨ་ཟེར་གསུང་གི་འདུག་འདི་ནང་བཞིན་བྱས་བྱས་ད། སང་ཉིན་གསུམ་བཅུ་དུས་དྲན་ཉིན་མོ་ད་ང་ཚང་མས་སེམས་པ་ནང་ལ་རྒྱལ་ཞེན་གྱི་བསམ་པ་དེ་ཅིག་སྒོམ་དགོས་འདུག་མ་རེད་དངོས་གནས་ད་འདི་ཁ་ཞེ་གཉིས་མེད་བཤད་བསྡད་ཀྱི་ཡོད་ད་སོ་སོ་ནམ་རྒྱུན་རྒྱ་གར་གྱི་ད་འཛམ་བུ་གླིང་གི་ཉིན་ཐོ་ལྟ་བསྡད་དུས་རྒྱ་གར་འཛམ་བུ་གླིང་མང་པོ་ཅིག་དཔེར་ན་རྒྱ་གར་འགྲོ་ཡིན་ན་ད་15་ཨ་གསྟ་དང་26་ཇ་ནུ་ཝ་རི་ཉིན་མོ་ད་དཔེ་ཞེ་པོ་བྱེད་ཀྱི་རེད་ཁོང་ཚོ། དམིགས་བསལ་གྱི་ད་རྒྱ་གར་ན་ད་གསར་ཁང་མང་པོ་ཡིན་ན་གསར་ཁང་ཚང་མ་ནང་ལོགས་ལ་དམག་མི་གྲོངས་འགྲོ་རྒྱུ་འགྲོ་བ་དང་ལག་པ་ནད་པ་དང་རྐང་པ་ནད་པ། དམག་མི་གྲོངས་ཟིན་པའི་ཕ་མ་ཚོ་སྡིངས་ཆ་སྒང་ལ་སྐད་བཏང་ཅང་ཕ་མ་ཚོ་སྤུ་གུ་པར་མིག་ཆུ་རེ་བཏང་སྤུ་གུ་ལོ་རྒྱུས་ཚོ་བཤད། ཨ་ནི་ཁ་ཤས་དམག་མི་ཁ་ཤས་སྙིང་རྗེ་ང་སྔོན་མ་དམག་ཡོད་འཛུལ་བའི་སྐབས་སུ་ངེད་ཀྱི་པ་ཀི་སི་ཐན་དམག་མི་ལྔ་བསད་གསུམ་བསད་བཞི་བསད། ངའི་རོགས་པ་གཅིག་གྲོངས་སོང་དེ་དུས་སྐབས་ལ་ང་ཁྲག་ས་ལག་པ་ཕྱེད་ཀ་ངའི་ལག་པ་ཕྱེད་ཀ་ནད་པ་ཡིན་རྐང་པ་ཕྱེད་ཀ་འགྲོ་ཐུབ་མེད་ནས་མིག་ནང་ལ་མཐོང་གི་འདུག་མིག་ནང་ད་དུང་ཡིན་ན་བསད་དགོས་བསམ་གི་ད་དེ་འདྲའི་གང་ལྟར་དེ་འདྲའི་གི་ཚོར་བ་དེ་འདྲ་བཤད་རྗེས་དེ་ད་བཤད་རྗེས་སྡིངས་ཆ་སྒང་ན་མར་བཤད་ཡོང་དུས་ད་དེ་ལྟད་མོ་ད་གི་ཆ་ཚང་མིག་ལ་མིག་ཆུ་འཁོར་རེད་ད། ཚང་མ་གི་མིག་ལ་མིག་ཆུ་ཙམ་མ་ཡིན་པ་ཚང་མ་གི་སེམས་པ་ནང་ལ་ཨ་ནི་ཁོང་ཚོ་རྒྱལ་ཞེན་གྱི་བསམ་པ་དེ་སླེབས་ཡོང་གི་འདུག་དེ་དང་མཉམ་དུ་ལ་ཁོང་ཚོས་བྷ་རད་མ་ཏ་ན་རྒྱ་གར་གྱི་འབོད་སྒྲ་ཞུ་རེད་བྷ་རད་མ་ཏ་གི་རྗེས་ད་དོན་དག་བཤད་ན་བོད་པ་ནང་བཤད་ན་བོད་རྒྱལ་ལོ་ཟེར་དེ་རེད། འདི་འདྲ་ཞིག་སླེབས་ཡོང་གི་འདུག་དེ་ཚོ་ཡིན་དུས། ད་ང་ཚོ་ཡི་ཅིག་དེ་འདྲ་བྱེད་དགོས་ཀྱི་འདུག་ཁ་སང་ང་ཚོ་ད་ལྟ་རང་བཙན་ཁོ་རང་མེད་རེད་བ་ཇོ་བོ་རིན་པོ། རྒྱ་གར་རང་བཙན་ཐོབ་མེད་ད་ལོ་མང་པོ་འགྲོ་ས་རེད། རྒྱ་གར་ན་ད་ལྟའི་ཆ་ལ་འཛམ་བུ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ལྔ་པ་ནང་ལ་རྒྱ་གར་ཚུད་བསྡད་པ་ད་ལྟ་འགྲོ་ད་ལྟ་དེ་ད་ན་རྒྱ་གར་ནང་བཞིན་གྱི་ད་ལྟ་མོ་ཊ་ཕར་ཚུར་ཚོང་རྒྱག་མཁན་གྱི་ཚོང་པ་ཚོང་རྒྱག་མཁན་བཟོ་གྲྭ་ད་ལོ་ཨང་ཀི་དང་པོ་དེ་རྒྱ་གར་ཨང་ཀི་དང་པོ་ཟེར་ཇ་པན་གྱི་སྔོན་མ་ཡིན་ན་ཨང་ཀི་གསུམ་པ་ཡིན་ད་ལྟ་རྒྱ་གར་སླེབས་བསྡད་ཡོད། ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ལ་ང་ཚོ་ཌི་ཇི་ཊལ་པེ་མེན་ཊ་ལབ་ཡོད་དང་པེ་ཤ་སྤྲད་མོ་པེ་ཤ་ཤོག་ངོ་སྤྲད་མ་དགོས་པ་བྱས་པེ་ཤ་ད་ང་ཚོ་ཅིག་དྲ་རྒྱ་དང་ནས་པེ་ཤ་སྤྲད་པ་ཡིན་པ་ན་གང་ལྟར་ཤོག་བྱང་ཀར་གྱི་པེ་ཤ་སྤྲད་ཡོད་པེ་ཤ་སྤྲད་ཡོད་ལ་ད་འཛམ་བུ་གླིང་ཨང་ཀི་དང་པོ་རྒྱ་གར་ཆགས་བསྡད་ཡོད་རེད། རྒྱ་གར་འགྲོ་དེ་འདྲ་གི་སྟོབས་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་འགྲོ་ན་ད་ལྟ་རྒྱ་གར་ལ་G20་གི་ཕྱི་སྲིད་བློན་ཆེན་ཚོགས་འདུ་ཚོགས་དུས་སྐབས་ལ་འཛམ་བུ་གླིང་ཚང་མ་རྒྱ་གར་རྡོག་རོལ་བཏང་གི་དང་དམིགས་བསལ་གྱི་ཁ་སང་ཨི་ཊ་ལི་གི་སྲིད་བློན་ཨ་མ་ལགས་དེ་བུ་མོ་ཞིག་དང་གི་ག་ལ་གཏམ་བཤད་གནང་དུས་སྐབས་ལ། ད་ལྟའི་དུས་ཚོད་ལ་ན་རེན་དྲ་མོ་དི་དེ་ནི་འཛམ་བུ་གླིང་གི་ད་སྐད་གྲགས་ཆེ་ཤོས་ཀྱི་དཔོན་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ཚང་མས་ཀྱི་མོ་དི་ལ་ལྟ་བསྡད་ཡོད་རེད། རྒྱ་གར་མོ་དི་གི་ཁ་ཅིག་གྲགས་པ་ན་ར་ཤི་ཡ་དང་ཡུ་རེན་དམག་ད་ལྟ་ལ་མཚམས་ཆད་དེ་འདྲའི་གི་ད་རྒྱ་གར་ལ་ལྟོས་ར་ངས་རྒྱ་གར་ཡག་པོ་རེད། ངས་ག་ལ་འོ་ན་རྒྱ་གར་དེ་ག་ཆགས་ཡོད་པ་ཡིན་ན་ཡང་ཨ་ནི་26་ཇ་ནུ་ཝ་རི་དང་15་ཨ་ག་སི་ཉིན་མོ་ནི་རྒྱལ་ཞེན་གྱི་གཞས་དང་རྒྱལ་ཞེན་གྱི་ལྟད་མོ་བསྟན། རྒྱལ་ཞེན་གྱི་བྲོ་འཁྲབ། དེ་འདྲ་བྱེད་ཀྱི་ཡོད་ན་ང་ཚོ་དང་ལོས་བྱེད་རེད་བ། ང་ཚོ་དྲང་པོ་བཤད་ན་ང་ཚོ་ཅིག་གི་ང་ཚོ་ཆོས་ཕྱོགས་དང་འབྲེལ་བའི་ང་ཚོ་དུས་ཆེན་མང་པོ་ཡོད་རེད། ས་ག་ཟླ་བ་ཟླ་བ་གང་ཚ་ཆོས་བྱེད་ཡོད་རེད། ད་ག་ནང་བཞིན་ང་ཚོ་དྲུག་པ་ཚེས་བཞི་ལ་ནི་དྲུག་པ་ཚེས་བཞི་ཆོས་འཁོར་དུས་ཆེན་ལ་ནི་ཆོས་བྱེད་དུས་ཚོད་ཅིག་ཡོད་རེད། ད་དེ་ནི་མ་ཆོས་བརྒྱུད་སོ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 ་གི་ཅིག་བླ་མ་གི་དགོངས་ཚད་དང་བླ་མ་གི་དགོངས་ཚོགས་དང་འཁྲུངས་ཚད་མང་པོ་ཡོད་རེད་ང་ཚོ་ལ། ཡིན་པ་ཡིན་ནའི་ད་ང་ཚོ་རྒྱལ་ཁབ་ལ་ཞེན་ཁོག་བྱེད་ཀྱི་ཉིན་མོ་འགྲོ་ས་ཅེས་བསྟན་མི་འདུག་ང་ཚོ་ད་ལྟ་བར་དུ་མི་འདུག་བ་ཅེས། དེ་འདྲ་ཡིན་དུས་ད་དེ་ད་གསུམ་བཅུ་དུས་དྲན་དེ་དངོས་གནས་ང་ཚོ་ཅིག་གི་དུས་ཚོད་ཀྱི་ཆ་ནས་བཤད་པ་ན་གསུམ་བཅུ་ཕྱི་ཟླ་3་པའི་ཚེས་པ་10་དེ་ངོ་བོའི་ཐོག་ནས་བཤད་ན་རང་དབང་སྒེར་ལངས་ར་བོད་མིའི་རང་དབང་སྒེར་ལངས་ཟེར་བ། སྒེར་ལངས་ཟེར་འདི་ཟེར་དགོས་སོང་ཙང་། རྣམ་པ་ལྷན་རྒྱས་ཚང་མ་སོ་སོ་ས་གནས་ག་པར་བཞུགས་ཡོད་པ་ཡིན་ནའི་སྐུ་མཁྱེན་སོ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 ་ས་གནས་ཀྱི་གསུམ་བཅུ་དུས་དྲན་ལ་ངེས་པར་དུ་བཅར་ཐུབ་པ་གནང་རོགས་གནང་། ད་པད་མོ་ནད་པ་ཁ་ཤས་ད་དངོས་གནས་རྒན་གོག་ནད་པ་དེ་འདྲ་དེ་ཚོ་དམིགས་བསལ་རེད། ད་དྲང་པོ་བཤད་ན་གཞན་པ་ད་ང་ཚོ་ཐང་ཐང་ཡོད་རྒྱུ་ཅིག་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་བཅར་ཐུབ་པ་གནང་རོགས་གནང་། དཔེ་སྲིད་དམིགས་བསལ་གཞིས་ཆགས་ཁག་ད་མང་ཆེ་ཅིག་ད་གུང་སེང་འགྲོ་བ་རེད། ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡི་ལས་ཀ་ཡོད་པ་ན་ལས་ཀ་ཆུ་ཚོད་4་5་ཅིག་དགོངས་པ་ཞུ་མ་ཐུབ་པ་ད་གལ་ཡོད་མ་རེད་བསམ་གྱི་འདུག་ར། ད་ལོ་ཡུ་རོབ་འགྲོ་བའི་ཆ་མཚོན་པ་ན་ད་ལོ་གསུམ་བཅུ་དུས་དྲན་ནི་ཡུ་རོབ་ཚང་མ་མཉམ་དུ་ལ་ཨི་ཊ་ལི་གི་རྒྱལ་ས་རོམ་ལ་ལྷག་ས། རོམ་ལ་འཚོགས་ཡ་རེད། ད་གྲོང་ཁྱེར་རོམ་ལ། གྲོང་ཁྱེར་རོམ་ལ་གང་མང་མང་ཅིག་ཕེབས་ཐུབ་པ་གནང་རོགས་གནང་། ང་སྔོན་མ་པེ་རི་སི་ཡོད་པའི་སྐབས་སུ་སོ་སོ་སུད་སི་ལ་འགྲོ་བའི་གོ་སྐབས་ཅིག་བྱུང་། འདི་སུད་སི་ལ་ཕྱིན་པ་ཡིན་ར། མཚན་ཚང་ཁ་ཅོ་ཅོ་ལ་ངོ་ནས་ཕར་འགྲོ་ཞོགས་ཀས་ཕར་སླེབས་པ་དང་ཉི་མ་ཉིན་ལྔ་སུད་སི་ལ་སྐད་འབོད་བརྒྱབ། ཡང་འདི་དགོང་དག་རང་ཚུར་པེ་རི་སི་ལ་ཚུར་ལོག་ག་ལེ་ད་འཕྲད་ཀྱི་འདུག་ཡིན་ནའི་ད་ལོ་གཅིག་ལ་ཐེངས་མ་གཅིག་ར་ཆོག་རུང་། ལས་ཀ་ཡིན་ན་དགོངས་པ་ཞུ། དེ་འདྲ་ཡིན་དུས། ད་ནམ་རྒྱུན་ང་ཚོ་ཡིག་ཆ་ཨང་3་39་པ་ཟེར་ཏེ་ད་ང་ཚོ་དབུ་མའི་ལམ་དང་རང་བཙན་འདི་ཚོ་ནང་ཁུངས་སྐད་ཆ་འདི་ཚོ་ཁོ་རང་ཚོ་འདི་རྟག་པར་འགྲོ་བསྡད་ཀྱི་སུ་གང་གིས་འདི་ཚོ་མེད་པ་བཟོ་ཐུབ་མ་རེད། ང་ཚོ་ནམ་རྒྱུན་ནས་ཡིག་ཆ་ཨང་339་པ་དོན་ལ་སྐད་ཆ་ཅིག་འགྲོ་བསྡད་ཀྱི་རེད། ད་ག་ནང་བཞིན་གྱི་ད་བདམས་ཐོན་སྲིད་སྐྱོང་གི་ས་ཆ་ག་པར་འགྲོ་ན་ཁ་ནོར་ནས་འགྲོ་བསྡད་འདི་ཚོ་ལ་སྐྱོན་བརྗོད་བྱས་ཚོ་མུ་མཐུད་ནས་འགྲོ་གི་རེད། འདི་ཚོ་ང་ཚོ་སུ་གང་གིས་བཀག་ཐུབ་མ་རེད། ད་ཡིན་ན་ང་ཚོ་ཚང་མ་མཉམ་དུ་ལ་བྱེད་ལས་ཀ་ཅིག་ག་རེ་ཡོད་ཟེར་ན་འདི་ག་ས་གསུམ་བཅུ་དུས་དྲན་འདི་རེད། ད་གསུམ་བཅུ་དུས་དྲན་ཉིན་མོ་འདི་ལ་ད་ཅིག་དར་ནག་ཡིན་ན་ཡང་ཕེབས་དགོས་ཀྱི་རེད། ང་ཚོ་ཡིན་ན་ཡོང་གི་རེད། ད་ག་ནང་བཞིན་སྐྱབས་གནས་དགེ་འདུན་གྱི་སྡེ་ནས་ཚོ་ཡིན་པ་ཡིན་ན་ཕེབས་ཀྱི་རེད། བཙུན་མའི་སྡེ་ཚོ་ཡིན་པ་ཡིན་ན་ ཕ་གི་ལ་སློབ་ཕྲུག་ཡིན་པ་ཡིན་ན་རེད། དམག་མི་ཡིན་པ་ཡིན་ན། དམག་ཟུར་ཡིན་པ་ཡིན་ན། ཨ་ཞང་ཨ་ཁུ་ཨ་ནེ་སྲུ་མོ་ད་སྤོ་ལགས་རྨོ་ལགས་ད་རྒན་གོག་ཞེ་པོ་དེ་འདྲ་ཡིན་ན་མ་གཞན་པ་ཚང་མ་ཅིག་ཕེབས་དགོས་ཡ་འདི་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་ད་གོ་ཡ་གཅིག་ལ་ས་གནས་ཁ་ཤས་ལ་ཡང་དཔེར་ན་ང་ཚོ་ན་ནིང་ལ་དྭགས་ལ་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་མ་གསུམ་བཅུ་དུས་དྲན་སྐད་འབོད་སྲུང་བརྩི་བྱེད་མ་ཐུབ་པའི་དཀའ་ངལ་ཅིག་འཕྲད་པ་རེད། རྗེས་མ་སྐད་ཆ་དེ་གྲོས་ཚོགས་ལ་སླེབས་རྗེས་གྲོས་ཚོགས་ནང་ལ་ད་སྐད་ཆ་བྱུང་ཁ་དེ་ལ་དྭགས་ལ་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་མ་ཐུབ། ད་ཁོང་ཚོ་ད་ཅིག་གསུམ་བཅུ་དུས་དྲན་སྐད་འབོད་བྱེད་མ་ཐུབ་པ་བྱས། ཁང་པ་ཞིག་ནང་ལ་འཛོམས་དཔེ་ཆ་ར་སྐྱོར་བྲོས། རྗེས་ལ་ཉི་མ་གཉིས་ཀྱི་རྗེས་ལ་ལ་དྭགས་ལ་བུད་མེད་སྒེར་ལངས་དེ་དཔེ་གྲ་རྒྱས་པོ་སྐད་འབོད་རྒྱག་དེ་འདྲ་བྱུང་རེད། སོང་ཙང་དེ་འདྲའི་གི་གནས་ཚུལ་དེ་ཉི་མ་ན་ནིང་ལ་དྭགས་ལ་བྱུང་སོང་། ད་དེ་འདྲ་ད་ལོ་མ་ཡོང་བའི་དོན་དག་ལ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་ཅིག་ཡང་ས་ཆ་ཁ་ཤས་ལ་དེ་འདྲ་ཡང་གསུམ་བཅུ་དུས་དྲན་ལ་དེ་ཡང་སྐད་འབོད་མ་རྒྱག་དེ་འདྲ་ཡོད་ས་རེད། ང་ད་ལྟ་ཁ་སང་དེ་བ་ཅིག་གོ་ལི་དེ་གཞིས་ཆགས་ཁུག་ཀྱོག་ཁ་ཤས་དེ་བ་ལ་ཡང་སྐུ་ངོ་ཚོ་གི་འཁྲབ་སྟོན་དེ་འདྲ་འཁྲབ་རྗེས་སྐད་འབོད་མ་རྒྱག་ཡ་དང་། ཁ་ཤས་ཀྱིས་ཡང་མི་མང་ལངས་ལུགས་མ་བཏང་ཡ་དང་། ཁ་ཤས་ཀྱིས་ཡང་གསུམ་བཅུའི་དྲན་གླུ་ཚོ་མ་བཏང་ཡ་དེ་འདྲའི་ཡོང་གི་ཡོད་ས་རེད། དེ་ཚོ་དངོས་གནས་ཡག་པོ་མ་རེད། ད་དེ་ཚོ་ར་རྣམ་པ་ཚོ་སོ་སོའི་ས་གནས་གསུམ་བཅུ་དུས་དྲན་ཟེར་ནས་ཕྱི་ཟླ་3པའི་ཚེས་ཏ་རིག་ཕྱི་ཟླ་3པའི་གི་ད་ཕྱི་ཚེས་10ལ་ཡོད་ར། འདི་ལ་བ་ར། ཁ་ཤས་ཀྱིས་གསུམ་བཅུའི་དྲན་གླུ་མ་བཏང་ཡ་དང་མི་མང་ལངས་ལུགས་མ་དེ་འདྲས་བྱེད་ཀྱི་དེ་ཚོ་ཡིན་ན་ཡག་པོ་མ་རེད། དེ་ཚོ་ཡིན་དུས་རྣམ་པ་ཚོ་སོ་སོ་ས་གནས་ལ་ག་བ་ཡིན་པ་ཡིན་ན་དེ་ཚོ་མ་བྱེད་པ་ཡིན་ན། དེ་ཚོ་ཏག་ཏག་མ་བྱེད་པ་ཡིན་ན་རྣམ་པ་ཚོ་པར་རྒྱབ་ཅིང་ཡང་ང་ཚོ་ལ་བསྐུར་ཡོང་པ་ཡིན་ན་ང་ཚོས་སྤྱི་ཚོགས་དྲ་རྒྱ་ནང་ལ་ཚོ་ཁྱབ་བསྒྲགས་བྱས་དང་། དེ་ལ་བརྟེན་ནས་ཡང་ཅིག་ས་གནས་ཀྱི་གནད་ཡོད་མི་སྣ་ཚོ་གིས་ཅིག་གནད་ཡོད་མི་སྣ་ཚོ་ལ་ང་ཚོ་གིས་ཡང་འབྲེལ་བ་བྱེད་ཀྱི་སྐད་བཤད་ཆོག་གི་རེད། ཁྱེད་རང་གི་ས་ཆ་ལ་དེ་འདྲ་བྱེད་མི་འདུག་ག་རེ་བྱས་ནས་བྱེད་མེད་འདི་ཞབས་འདྲེན་རེད་ཟེར་ང་ཚོ་ལབ་ཆོག་གི་རེད། ལབ་ཐོབ་ཐང་ཡོད་རེད། ང་ཚོ་བསྡད་ས་ཕྱི་རྒྱལ་ལ་བསྡད་ཡོད་ན་ང་ཚོ་གཞིས་ཆགས་ཚོ་ཇུས་གཏོགས་བྱེད་མ་རེད། དེ་འདྲ་གང་ཡང་མ་རེད་བ། ང་ཚོ་ཁྱེད་ཚོ་གཞིས་ཆགས་ལ་ཞིང་ཁ་ག་རེ་བཏབ་མེད་འདི་ང་ཚོ་ལབ་ཀྱི་ཡོད་མ་རེད། ང་ཚོ་གསུམ་བཅུ་དུས་དྲན་གྱི་ལས་འགུལ་སྤེལ་མེད་འདི་གས་བཤད་འདི་བཤད་ཆོག་གི་ཡོད་དུས་རྣམ་པ་ཚོ་གིས་ཡང་ཅིག་གཞིས་ཆགས་ཁ་ཤས་ལ་དངོས་གནས་གསུམ་ཅག་མང་ཚོགས་ཚོ་ལྷག་བསམ་རྣམ་དག་རེད། དྲང་པོ་ཞུ་བ་ཡིན་ན་རྡ་རམ་ས་ལ་ནས་མར་ཤོག་གུ་ཅིག་ལ་ལྷག་བསམ་རྣམ་དག་གི་ཡིད་ཆེས་འདི་ད་དམིགས་བསལ་སྐུ་ངོ་ཚོ་ལ་ཞེ་པོ་ཅིག་ཁ་ཤས་ཀྱིས་རྩ་ཆེ་བའི་བླ་མ་ནས་ཟེར་གྱི་འདི་འདྲ་འདུག་གཞིས་ཆགས་ཁ་ཤས་དེ་ཚོ་སྐུ་ངོ་བླ་མ་གང་ཡང་མ་རེད། ད་སྐུ་ངོ་ལབ་ཡ་ཚོ་ང་ཚོ་གི་ཁྱེད་རང་ཚོ་ཆེད་དུ་ལས་ཀ་བྱེད་མཁན་རེད་མ་གཏོགས་འགོ་ཁྲིད་མིང་བཏགས་པ་དང་ཁྱེད་རང་ཚོ་ལས་ཀ་དོན་དག་ཚོ་སྐུ་ངོ་ལབ་ཡ་ཚོ་ལས་ཀ་བྱེད་མཁན་རེད། ཁྱེད་ཚོ་གི་ཞབས་ཕྱི་རེད་མ་གཏོགས་ཁོང་ཚོ་དཔོན་པོ་ལ་རྐུབ་བཀྱག་ག་དེ་མར་བཀའ་བཏང་ཡ་དེ་འདྲ་སྐད་ཆ་མ་རེད། ད་དེ་དུས་ཚོད་ཡལ་ཚར་རེད། སྔོན་མ་ཡིན་ན་སྐུ་ངོ་ལ་ལྕེ་ལེ་སྟོན། ད་དེང་སང་སྐུ་ངོ་ལ་ལྕེ་ལེ་སྟོན་མཁན་སུ་གང་ཡོད་མ་རེད། ད་སྐུ་ངོ་ལ་དེ་ལས་ཀ་བྱེད་དགོས་མ་རེད། དེང་སང་ལས་ཀ་བྱེད་པ་ཙམ་མ་ཡིན་ལས་ཀ་བྱེད་པ་བསྟན་དགོས་རེད། ད་དེང་སང་དུས་ཚོད་ཞིག་འདུག་ཨ། སྔོན་མ་ཡིན་ན་ད་ལས་ཀ་བྱེད་བསྟན་དགོས་ཡ་མེད་ཟེར། ད་དེང་སང་དུས་ཚོད་དེ་ཡོད་མ། དེང་སང་དུས་ཚོད་ལ་ལས་ཀ་བྱེད་པ་མ་ཚད་བྱེད་པ་དེ་བསྟན་དགོས། བསྟན་པ་མ་ཚད་མང་ཚོགས་ཀྱིས་མཐོང་དགོས་རེད། ད་དེ་མིན་ན་ཡོང་ཡ་ཁོ་རང་གང་ཡང་ཡོད་མ་སོང་ཙང་། དེ་རིང་ང་རྣམ་པ་ཚོ་དེ་ལས་ཀའི་གི་བར་གསེང་འགྲོ་ཆ་གཏོང་ཡ་བར་གསེང་འགྲོ་དེ་ཉིན་རྣམ་པ་ཚོ་དེ་ཅིག་ཞུས་པ་ཡིན་ན། ད་ལྟ་ཉི་མ་བརྒྱད་ཟེར་དུས་ཉི་མ་བརྒྱད་ཡོད་དུས། ཚང་མ་གི་སོ་སེམས་པ་ནང་ད་ཡ་གསུམ་བཅུ་དུས་དྲན་སླེབས་འགྲོ་དང་གསུམ་བཅུ་དུས་དྲན་ཉིན་མོ་དེ་གྲ་སྒྲིག་འདྲ་བོ་བྱས་བྱས། དེང་སང་ཚང་མ་གི་ལག་ཐོགས་ཁ་པར་ཡོད་དུས་མི་མང་ལངས་ལུགས་དང་གསུམ་བཅུ་དྲན་གླུ་ཚོ་ངག་ཐོག་ལ་མེད་པ་ཡིན་པ་ནི་ལག་ཐོགས་ཁ་པར་ནང་པར་བརྒྱབ་བྱས། འདི་ཁྱེར་འགྲོ་འདི་ཉིན་མོ་དེ་ལ་མི་མང་ལངས་ལུགས་དང་གསུམ་བཅུ་དྲན་གླུ་ཚོ་བཏང་བྱས་དེ་དང་བཏང་བའི་ཐོག་ནས། ཨ་ནི་གསུང་ཆོས་འདུག་པ་ལ་བླ་མ་ཚོ་གསུང་གི་འདུག་བྱང་ཆུབ་ཀྱི་སེམས་སྒོམ་བཞག་ས་ནི་ཉི་མ་དེ་རིང་ནས་བཟུང་ཇི་སྲིད་ཉི་མ་དེ་རིང་ནས་ཇི་སྲིད་འཚོ་བའི་བར་དུ་ཨ་ནི་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ག་ས། སེམས་ཅན་ཐམས་ཅད་ཀྱི་ག་ས་ཇི་སྲིད་འཚོ་བའི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བདག་གིས་བྱང་ཆུབ་གོ་འཕང་ཐོབ་བོ། ད་ག་ས་ཐོབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་ཤོག་ཁས་ལེན་ཤོག་དེ་འདྲ་གསུང་གི་འདུག་དེ་ནང་བཞིན་ཞིག་ད་ང་ཚོ་ཡིན་ན་སང་ཉིན་དངོས་གནས་གསུམ་བཅུ་དུས་དྲན་ཉིན་མོ་འདི་དངོས་གནས་ད་དེ་རིང་ནས་བཟུང་སྟེ་བོད་རང་བཙན་མ་ཐོབ་ཀྱི་བར་དུ་ཡང་དཀོན་མཆོག་གསུམ་ར་ཡ་དགྲ་བོ་གུང་ཁྲན་ངོ་ཤེས་པའི་ཐོག་ནས། གསུམ་བཅུ་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚོའི་བློས་བཏང་དེ་དུས་ནམ་ཡང་བརྗེད་ཀྱི་མེད་ད་བསམ་བསམ་བྱས་ད། རྒྱལ་གཅེས་དཔའ་བོ་དང་དཔའ་མོ་བློས་བཏང་བྱས་ཏེ་རྒྱལ་གཅེས་དཔའ་བོ་དང་དཔའ་མོ་གཉིས་འགའ་དྲན་ན་བྱས་ཡ་མ་ར་འུ་ཐུག་རེད། ཆགས་སོང་འུ་ཐུག་བཅུག་མཁན་སུ་རེད། དེ་ང་ཚོས་བརྗེད་ཀྱི་མེད་ད་བསམ་བསམ་བྱས་ད། དེ་འདྲའི་གི་བསམ་པ་བརྟན་པོ་ཅིག་དང་བསམ་བློ་ཅིག་དེ་ང་ཚོས་ད་དངོས་གནས་ཅིག་སྐྱེ་དགོས་ཀྱི་འདུག་ད་དམིགས་བསལ་གྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ཡུ་ཊུབ་པར་ལ་ར་ཡུ་ཊུབ་བརྙན་ཐུང་གི་མང་པོ་ཡོད། ཟ་ཡ་གཅིག་ཟ་ཡ་གཉིས་འཐུང་ཡ་ཟེར་ཡ་འདྲ་བོ་དེ་འདྲ་ད་ནང་ཕྲུ་གུ་སྐད་ཆ་ལབ་ཡ་འདྲ་བོ། པ་ཕ་ཡི་སྐྱེས་སྐར་རེད། ཨ་མ་ཡི་སྐྱེས་སྐར་རེད། དེང་སང་བི་ཌི་ཡོ་བཟོ་མཁན་དེ་འདྲ་མང་པོ་འདུག་ད་ཁྱེད་ཚོ་ཡིན་ན་ཡིན། གསུམ་བཅུ་དུས་དྲན་སྔར་ཐོན་ཡོང་རོགས་ཞེས་གལ་ཆེན་པོ་རེད། ད་ར་གསུམ་བཅུ་དུས་དྲན་འདི་གྲྭ་པ་དང་མི་སྐྱ་སྐད་ཆ་མ་རེད། འདི་གྲྭ་པ་ཡིན་ན་རེད། མི་སྐྱ་ཡིན་ན་རེད། ཕྲུ་གུ་ཕོ་གསར་ཡིན་ན་ཚང་མ་ཕོ་གསར་མོ་གསར་ཨ་ཁུ་ཨ་ཞང་ཚང་མ་འགྲོ་ཡ་མ་གཏོགས་གསུམ་བཅུ་དུས་དྲན་མི་རྒན་པ་འགྲོ་ཡ་དང་། དེ་བ་རྐང་རྩེད་སྤོ་ལོ་འགྲོ་བ་རྩེ་དུས་ག་ལ་ཕོ་གསར་རྩེ་དེ་འདྲའི་སྐད་ཆ་གང་མ་རེད། གསུམ་བཅུ་དུས་དྲན་ལབ་ཡ་དེ་ཁྱེད་རང་བར་ན་ར་བོད་དང་བོད་མ་གྱུར་གི་མི་ཟེར་ཞིག་དེའི་ནང་ཡིག་འབྲུ་གཉིས་ནང་ལོགས་ཚུད་ཀྱི་ཡོད་པ་ཡིན་ན། འོ་ད་གསུམ་བཅུ་དུས་དྲན་དེ་ཁྱེད་རང་ལས་འགན་རེད་མ་གཏོགས་དེ་སུ་གང་ཁོས་ཁྲལ་དེ་འདྲ་ཁྱེད་མ་རེད། ད་བར་ན་ར་བོད་དང་བོད་མ་གྱུར་གི་མི་དེ་དེའི་ཡིག་འབྲུ་གཉིས་དེ་ནང་ལ་ཁྱེད་རང་ཚུད་ཀྱི་མེད་པ་ཡིན་ན་ད་ཞུ་ཡས་ཁྱེད་མེད་རེད་བ། གལ་སྲིད་བར་ན་ར་བོད་དང་བོད་མ་གྱུར་གི་མི་ཡིག་འབྲུ་འདི་གཉིས་དེ་ནང་ལོགས་ཁྱེད་རང་ཚུད་ཀྱི་ཡོད་པ་ཡིན་ན། འོ་ཡ་གསུམ་བཅུ་དུས་དྲན་དེ་ཁྱེད་རང་གི་ལས་འགན་རེད་ཞུ་ཡས་ད། གསུམ་བཅུ་དུས་དྲན་དྲན་གསོ་བྱེད་ཡས་དང་གསུམ་བཅུ་དུས་དྲན་གྱི་ལས་འགུལ་ལ་མཉམ་ཞུགས་བྱེད་ཡས་དང་། འོ་འདི་ཚང་མ་གི་ལས་འགན་རེད། ད་འདི་ང་དེ་ན་མེད་ཟེར་ས་གལ་ཡོད་མ་རེད། ད་འདི་རྒྱུ་མཚན་གང་འདྲ་ཞིག་དྲངས་པ་ན་རྒྱུ་མཚན་བཏང་སྟངས་རེད། དམིགས་བསལ་གྱི་ད་གང་ལ་བསྡད་མཁན་ཚོ་ལས་ཀྱི་སྣེ་མོ་ཚོ་ཡིན་ད་ཡིན། འོས་བསྡུ་འགན་འཛིན་ཟེར་ཡས་འདྲ་བོ་དེ་འདྲ་ད། འོས་བསྡུ་འགན་འཛིན་ཟེར་ཡས་འདྲ་བོ་དེ་འདྲ་ད། སྤྱི་འཐུས་ཟེར་མཁན་དེ་འདྲ་ད། བཀའ་ཤག་ཟེར་མཁན་དང་དེ་ཚོ་ད་མིང་ཆེན་པོ་ཆེན་པོ་དེ་འདྲ་འདུག་དེ་ཚོ་ ཨང་ཀི་དང་པོ་ཁོ་རང་དངོས་གནས་བྱས་མདུན་ལ་ཐོན་དགོས་གོ། ད་གང་ལྟར་མ་ལྟར། དབུ་མའི་ལམ་གྱི་གཅིག་དབུ་མའི་ལམ་དང་འགལ་བ། གསུམ་བཅུའི་དུས་དྲན་དབུ་མའི་ལམ་དང་འགལ་བ་གང་ཡང་མ་རེད། གསུམ་བཅུའི་དུས་དྲན་ཟེར་ན་དངོས་ཡོད་གནས་ཚུལ་ཤེས་དགོས་རེད། ཕྱི་ལོ་1959་ལོ་ལ་སྤྱི་ཟླ་3་པའི་ཚེས་པ་1་ལ་དེ་འདྲ་དེ་འདྲ་བྱུང་སོང་། འདི་ང་ཚོ་དྲན་གསོ་བྱེད་དགོས། འདི་དངོས་ཡོད་གནས་ཚུལ་རང་རེད་མ་གཏོགས། དངོས་ཡོད་གནས་ཚུལ་དབུ་མའི་ལམ་ལ་འགྲོ་ནས་དངོས་ཡོད་གནས་ཚུལ་སྦས་དེ་འདྲ་ཡོད་པ་ཡིན་ན་དེ་ཆོག་ས་གང་ཡང་ཡོད་མ་རེད། དབུ་མའི་ལམ་ཟེར་དེ། བླ་ན་མེད་པ་ཕུལ་དུ་བྱུང་བ་གོང་ན་མེད་པའི་ལམ་ཅིག་ཆགས་བསྡད་པ། དཔེ་ཆ་ནང་ལ་ཡིན་ནོ། དཔེ་ཆ་ནང་ཡིན་པ་ཡིན་ན། དབུ་མའི་ལམ་ཟེར་དུས་ཀྱི་བླ་ན་མེད་པ་གོང་ན་མེད་པ་ཕུལ་དུ་བྱུང་བ་ཟེར་བ། བླ་ན་མ་མཆིས་པ་ཟེར་ན། ཨ་ནི་ཁྱད་མཚར་དོན་བླང་མ་མཆིས་པ་བཀའ་མ་མཆིས་པ། བླ་ན་མ་མཆིས་པ་ཟེར་ན་བླ་ན་མེད་པ་ཟེར་ར། གོང་ན་མེད་པ་ཟེར་ན་གོང་ན་བླ་ན་མ་མཆིས་གོང་ན་མ་མཆིས་པ་ཟེར་བ། ད་དེའི་གོང་ན་ཡོད་མ་དེའི་བླ་ན་ཡོད་མ་རེད་ཟེར་བ། དབུ་མའི་ལམ་དེ་ཞེ་པོ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས། རྣམ་པ་ལྷན་རྒྱས་ཚང་མ་དེ་ཅིག་ས་ཆ་ག་པར་བཞུགས་ཡོད་པ་ཡིན་ན། ས་ཆ་ཁ་ཤས་དཔེར་ན་སེ་ར་འདྲ་བོ་དེ་འདྲ་ནི་དེ་ཐག་རིང་པོ་རེད། སྐྱེ་བོའི་རྒྱ་གར་མེ་སོར་དུ་འགྲོ་བ་ནི་ཆུ་ཚོད་2། ད་གཞུང་སྤྱི་སྤྱོད་རླངས་འཁོར་བྱས་ནས་2་དང་ཕྱེད་ཀ་2་དང་ཕྱེད་ཆུ་ཚོད་5་འགོར་གི་ཡིན་པ་ཡིན་ན་ཡང་སྦེ་ལ་ཀུ་པེ་ཁོ་རང་ཚོ་ནང་ལོགས་ལ་ཡང་སྐྱེ་བོའི་རྒྱ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་པེ་རིས་འདྲ་བོ་ཡིན་པ་ཁྱོད་རང་པེ་རིས་བསྡད་མཁན་འདྲ་བོ་ཡིན་པ་ན་སྐྱེ་བོའི་རྒྱ་དཀའ་ལས་གང་ཡང་ཡོད་མ་རེད། ཁོ་རང་མེ་ཊོ་ཕར་ཚུར་ས་འོག་མེ་འཁོར་དཔེ་མི་སྲིད་མཐུན་རྐྱེན་གཞུང་གི་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ང་ནིའུ་ཡོག་དང་ཡང་འགྲོ་གྲོན་འགྲོ་ཚོ་སྐྱེ་བོའི་ག་འདྲ་སྐྱེ་གི་ཡོད་མེད་ང་དེ་ནས་ས་ཆ་ཐག་རིང་པོ་ཡིན་མིན་མི་ཤེས། ད་དཔེར་ན་ཧོན་སུར་གཞིས་ཆགས་འདྲ་བོ་ཅིག་དང་ཧོན་སུར་གཞིས་ཆགས་འདྲ་བོ་ཆ་མཚོན་པ་ཡིན་ན། ཁོ་རང་ཚོ་སྐྱེ་བོའི་རྒྱལ་ས་དེ་རྒྱུད་སྨད་གྲྭ་ཚང་ལ་སྔོན་མ་ནི་ད་དུས་དྲན་སྲུང་བརྩི་དེ་རྒྱུད་སྨད་གྲྭ་ཚང་ལ་བྱེད་ཀྱི་རེད། རྒྱུད་སྨད་གྲྭ་ཚང་ནས་མ་ཡིན་བ་དེ་ལ་རྗེ་གྲོང་སྡེ་ཟེར་ཞུ་རྗེ་བརྒྱ་ཤོག་འདི་བར་དུ་འགྲོ་གི་རེད། ཐག་ཉེ་པོ་ཞུ་གི་རེད། དེ་འདྲ་ཅིག་འགྲོ་མ་ཐུབ་རྩ་བ་ཉིད་ནས་ཡོད་མ། དེང་སང་མི་ཚང་མ་ནང་ལ་སྦག་སྦག་ཡོད་རེད། མོ་ཊ་ཡོད་རེད། འགྲོ་མ་ཐུབ་ཅི་གང་ཡོད་མ་རེད། ཨ་ནི་ད་སྦེ་ལ་ཀུ་པེ་འདྲ་བ་ཡིན་ན་ཕོ་བྲང་ལ་འགྲོ་ཡ་རེད། ད་སྐྱབས་གནས་དགེ་འདུན་གྱི་སྡེ་ཚོ་ཡིན་པ་ན་ཕོ་བྲང་འགྲོ་ཡ་ཏོག་ཙམ་དཀའ་ལས་ཐག་རིང་པོ་ཡོད། སེ་ར་ནས་ཕོ་བྲང་ཐག་རིང་པོ་རེད། དྲང་པོ་ཞུ་བ་ཡིན་ན། མི་སྐྱ་ཚོ་ཡིན་པ་ན་ཚང་མ་ནང་ལ་དེང་སང་སྦག་སྦག་ཡོད་པ་རེད། སྦག་སྦག་དང་མོ་ཊ་ཡོད་པ་རེད། ཕོ་བྲང་འགྲོ་མ་ཐུབ་ཅི་གང་ཡོད་མ་རེད། ད་ཚོ་ཚང་མ་རེད་བ། ད་མེ་སོར་འགྲོ་མ་ཐུབ་ན་ཕོ་བྲང་འགྲོ་མ་ཐུབ་ཅི་གང་ཡོད་མ་རེད། ད་གང་ལྟར་ད་གྲྭ་པ་ཚོ་ཡིན་པ་ན་སེ་ར་དང་དངོས་གནས་རྣམ་གྲོལ་གླིང་སྐུ་ཞབས་འདྲ་བོ་དང་བཀྲ་ཤིས་ལྷུན་པོའི་སྐུ་ཞབས་འདྲ་བོ་དེ་འདྲ་ད་རྫུན་མ་བཀའ་བརྒྱུད་དགོན་པའི་བཀའ་བརྒྱུད་དགོན་པ་ལ་ཏོག་ཙམ་ཉེ་ཡོད། ས་སྐྱ་ཚོ་སྐུ་ཞབས་ཚོ་ཡིན་ན་སྙིང་རྗེ་ཐག་རིང་པོ་རེད། ཁོང་ཚོ་ལ་མོ་ཊ་དང་དེ་འདྲའི་སྦག་སྦག་ཚོ་དགོན་པ་ཉར་ཆོག་གི་མི་འདུག་ཏོག་ཙམ་སྲིང་པོ་ཡོད་འགྲོ། ཡིན་པ་ཡིན་ན་སྐུ་ཞབས་ཚོ་ཉི་མ་ང་ཚོ་སེ་ར་ཡོད་དུས་བ་ཟན་སྐྱེས་པ་ལ་དང་ཕ་གི་ཤིང་ནགས་ནང་དགོན་པ་ཡིན་ན་དགོན་པ་ཡིན་ན་ཆུ་ཚོད་2་འགྲོ་བར་གང་ལྟར་མ་སྦེ་ལ་ཀུ་པེ་ཕོ་བྲང་བར་ང་ཚོ་འགྲོ་གི་ཡོད་རེད། ད་གང་ལྟར་ད་གནས་སྟངས་དེ་འདྲའི་འདྲ་བོ་རེད། སོང་ཙང་རྣམ་པ་ཚང་རྒྱས་ཚང་མ་གིས་གསུམ་བཅུའི་དུས་དྲན་ལ་མཉམ་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་གནང་བྱས། ནམ་རྒྱུན་ང་ཚོ་གསུང་ཆོས་སྐབས་དེ་བ་ལ་ནི་ཅིག་བླ་མའི་བཞུགས་ཁྲི་སྒང་ནས་མར་ཨ་ནི་བྱང་ཆུབ་ཀྱི་སེམས་ངོ་སྤྲོད་ཕན་ཡོན་ངོ་སྤྲོད་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་བྱང་ཆུབ་སེམས་ཀྱི་ངོ་བོ་ངོ་སྤྲོད་པའི་ཐོག་ནས་ཨ་ནི་མར་ཡིན་ནི་མར་ཅིག་གི་ཆོ་ག་གི་ཚིག་རིགས་ཤིག་མར་འདོན་ཡོང་དུས་ཨ་ནི་ང་ཚོ་ལ་གསུང་གི་འདུག་ཨ། དུས་དེ་རིང་ནས་བཟུང་ཇི་སྲིད་འཚོའི་བར་དུ་ཨ་ནི་ག་རེ། བཀའ་ཉན་གནང་མཁན་ཆོས་སངས་རྒྱས་ལ་བཀའ་ཉན་གནང་མཁན་ཆོས་སངས་རྒྱས་ལ་སྐྱབས་སུ་མཆིའོ། དེ་ཕྱིར་དྲང་བ་ཆོས་ལ་སྐྱབས་སུ་མཆིའོ། ཨ་ནི་ག་རེ། འཚོ་བ་གནང་མཁན་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ། ཐ་མ་ཐ་མ་དེ་ལ་ཨ་ནི་འཚོ་བ་དང་། ཨ་ནི་ལན་གསུམ་པ་དེ་ཚར་བ་དང་ཨ་ནི་ཁྱེད་རང་གི་བྱང་ཆུབ་ཀྱི་སེམས་ཐོབ་སོང་ཟེར་ད་ཁས་ལེན་བྱེད་གསུང་གི་འདུག་དེ་ནང་བཞིན་བྱས་རྗེས་ད་སང་ཉིན་ང་ཚོ་གསུམ་བཅུའི་དུས་དྲན་ཉིན་མོ་དང་དངོས་གནས་ཀྱི་ཕར་སླེབས་དེ་དེ་རིང་ནས་བཟུང་སྟེ་གང་ལྟར་བོད་རང་བཙན་མ་ཐོབ་བར་དུ་གང་ལྟར་བོད་ཀྱི་བདེན་མཐའ་མ་གསལ་བར་དུ་གང་ལྟར་ང་ཚོའི་གི་ཅིག་སྤྱི་ལོ་1959་སྤྱི་ཟླ་3་པའི་ཚེས་པ་10་ག་རེ་བྱས་པ་དེ་དེ་ནམ་ཡང་བརྗེད་ཀྱི་མེད་བསམ་བསམ་ཅིག་དང་། དེའི་ཉིན་མོ་དེ་ལ་དཔའ་བོ་བུ་མོ་ག་ཚོད་ཅིག་གྲོངས་ཡོད་རེད། དེ་ག་ཅིག་གྲོངས་རེད། དེའི་རྒྱུ་མཚན་ཚོ་ང་ཚོ་བརྗེད་ཀྱི་མེད་བསམ་བསམ་ཅིག་དེའི་གྲོངས་བཅུག་མཁན་སུས་བསད་པ་དེ་གས་དེ་དེ་བསད་བཅུག་མཁན་ནི་ང་ཚོ་རྩ་བ་ཉིད་ནས་བརྗེད་མི་ཉན་བསམ་བསམ་ཅིག་དང་། དེ་ཙམ་མ་ཡིན་པ་ད་ད་ལྟའི་དུས་ཚོད་དུ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་གོང་མ་ཁྲི་ཆེན་མཆོག་རྒྱལ་བ་ཀརྨ་པ་དང་འབྲི་གུང་སྐྱབས་མགོན། ད་ག་ནང་བཞིན་གྱི་ད་ད་ལྟ་བླ་མ་མང་པོ་ཞིག་ཡོད་རེད། ད་རྙིང་མ་ཡིན་པ་ཡིན་ན་ད་དཔལ་ལྡན་རིན་པོ་ཆེ་དགོངས་པ་རྫོགས་ཟིན་པ་ཡིན་མོད། ད་ལྟ་ཡིན་ན་ཞེ་ཆེན་རིན་པོ་ཆེ་དང་ནི་རྨོག་ཚང་སྤྲུལ་སྐུ། རྒྱལ་ཁང་སྤྲུལ་སྐུ་ར་ད་ལྟ་བླ་མ་མཁན་པོ་རྣམ་གསུམ་ལ་སོགས་བླ་མ་མང་པོ་ཞིག་འདུག་བཙན་བྱོལ་སྤྱི་ཚོགས་ནང་། དེ་ཚོ་སོ་སོའི་ཕ་ཡུལ་ལ་འགྲོ་མ་ཐུབ་ཡ་དང་། བཙན་བྱོལ་སྤྱི་ཚོགས་ཡོང་དགོས་ཡ་དེ་སུས་བཟོས་པ་རེད། རྒྱ་མིས་བཟོས་ཡོད་ར། ཁོང་ཚོ་དགའ་དྲགས་ནས་རྒྱ་གར་ལ་བསྡད་དགོས་མ་རེད་བ། ང་རང་ཚོ་བསྟན་འཛིན་སྐྱེས་བུ་དང་དངོས་གནས་སུ་ས་སྐྱ་གོང་མ་ཁྲི་ཆེན་མཆོག་འདི་དགུང་ལོ་མཐོ་པོ་འདི་ག་ཟེར་ན་བོད་ལ་རྒྱ་གར་ལ་བཞུགས་བསྡད་ཡོད་ར། དྲང་པོ་ཞུས་ན་དེ་ཚོ་ཚང་མ་སུས་བཟོས་པ་རེད། དེ་ཚོ་ཚང་མ་དེ་རྒྱ་གར་རྒྱ་མིས་བཟོས་ཡོད་ར་ནི། ད་ལྟ་ཡིན་པ་ན་ང་ཚོ་མི་ཚེ་གང་ལྟར་ཤོག་གུ་འཁྱེར་འགྲོ་དགོས་དོ། རྒྱ་གར་ནས་ཤོག་གུ་གཅིག་བཟོས། ཕྱི་རྒྱལ་ལ་སུ་སླེབས་པ་དང་ཤོག་གུ་གཅིག་བཟོས། ཁྱོ་ག་ཕ་ཁ་ཤ་སྐྱེ་དམན་དེ་ལ་སྐྱེ་དམན་ཕ་ཁ་ཤ་ཁྱོ་ག་དེ་ལ་སྤུ་གུ་མ་ཐར། པ་ཕ་མ་ཐར། སྤོ་བོ་མ་ཐར། རྨོ་མོ་མ་ཐར། དཀའ་ལས་ག་ཚོད་འདུག་ང་ཚོ་དེ་ཚང་མ་སུས་བཟོས་རེད། རང་བཙན་མེད་དོན་བྱུང་རྒྱུ་རེད་བ། དྲང་པོ་ཞུ་བ་ཡིན་ན། ད་ད་ལྟ་ཡིན་ན་ང་ཚོ་ད་ང་ཚོའི་བོད་པའི་སྐད་དེ་ཡི་གེ་ཚང་མ་བོད་ནང་ལ་སྐད་ཡིག་རྒྱག་ས་མེད། དཀའ་ངལ་ཅིག་འཕྲད། བཙན་བྱོལ་ནང་ལ་སྐད་ཡིག་རྒྱག་ས་ཡོད་པ་ཡིན་ན་སྐད་ཡིག་དྲན་པ་བརྗེད། སྐད་ཡིག་རྒྱག་ས་ཁོར་ཡུག་མེད། དཀའ་ངལ་དངོས་འཕྲད་དེ་རང་བཙན་མེད་བྱུང་རྒྱུ་རེད་བ། དྲང་པོ་ཞུས་ན་དེ་རེད་བ། ང་ཚོ་རང་བཙན་ལ་ཞུ་བ་ན་སོ་སོའི་རྒྱལ་ཁབ་ཡོད་པ་ན་སོ་སོའི་སློབ་གྲྭ་མཐོ་སློབ་ཚང་མ་ལ་སོ་སོ་བོད་པའི་སྐད་བོད་པའི་ཡི་གེ་རང་མེད། ལྷོད་ལྷོད་བྱས་ང་ཚོ་བེད་སྤྱོད་བཏང་ཆོག་ཉན་མེད་སེམས་ཁྲལ་ཁོ་རང་མེད་རེད་བ། ཧྥ་རན་སི་འདྲ་བོ་རྒྱལ་ཁབ་ཅིག་ནང་ལ་ཧྥ་རན་སི་སྐད་དེ་ཡི་གེ་མ་ཤེས་ཐབས་མེད། མི་ཕྱི་ལོགས་མི་ཧྥ་རན་སི་སྐད་དེ་ཡི་གེ་སྦྱང་དགོས་དེ་འདྲའི་གནས་སྟངས་བཟོས་བཞག་འདུག་ང་ཚོ་རྗེས་མ་གལ་སྲིད་རང་བཙན་ཡོད་པ་ན་སོ་སོའི་སྐད་ཡི་གེ་ལྷོད་ལྷོད་བྱས་ནས་ང་ཚོ་སྐད་དང་ཡི་གེ་ལ་ཅིག་རང་དབང་གི་ཐོག་ནས་སྐད་ཡིག་འཚོ་ས་གི་ཁོར་ཡུག་ཅིག་རག་གི་རེད་བ། ད་ད་ལྟའི་ཆ་ཙམ་བོད་ལ་ནི་སྐད་ཡིག་དཀའ་ངལ་འཕྲད་དེ་བ། བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ད་སྐད་ཡིག་དཀའ་ངལ་ག་ཚོད་ཞིག་འཕྲད་ཀྱི་འདུག་ང་ཚོ་ཧ་གོ་གི་རེད་བ། ད་དགེ་འདུན་གྱི་སྡེ་ཡི་ཐུགས་རྗེ་བཀའ་དྲིན་འདི་ཞུ་ཚུན་ཆད་ཕྱིན་ཚར་བ་ད། སོང་ཙང་འདི་ཚོ་ཚང་མ་ང་ཚོ་གི་སེམས་པ་ལ་འདི་ཚོ་ཚང་མ་བཞག་པའི་ཐོག་ནས་ནི་གསུམ་བཅུའི་དུས་དྲན་གྱི་ང་ཚོ་གསུམ་བཅུའི་དུས་དྲན་གལ་ཆེན་པོ་ཡིན་པའི་གནས་སྟངས་དེ་ཤེས་དགོས་ས་རེད། དེ་མ་གཏོགས་དངོས་གནས་ང་ཚོ་ཅིག་ཕྱི་རྒྱལ་དུ་བ་ལས་ཁང་པ་ཏོག་ཙམ་ཉོས་དང་མོ་ཊ་ཁ་ཤས་ཤིག་ཉོས་དང་སྤུ་གུ་ཚོ་སློབ་སྦྱོང་འདྲ་ཞིག་ཐོན་ཡོང་ལ་ཆུ་ཚོད་གླ་ཆ་མཐོ་བོ་རེད་ཟ་དུས་བ་ལ་ང་ཚོ་ཅིག་བོད་རྒྱལ་ཁབ་ཚོ་བྱས་མི་རིགས་ཀྱི་བྱས་ག་ལེ་ག་ལེ་སོ་སོ་བོད་པ་མིན་ཨ་རི་མི་ཡིན་འགྲོ་ལ་ཁེ་ན་ཌ་ཡིན་འགྲོ་འདྲ་བཤད། ཁེ་ན་ཌ་མི་སེར་ཨ་རི་མི་སེར་ལག་པ་ལ་ཁྱེར་ཨིན་ཇི་གི་ཆ་ལག་ཕྲན་བུ་རེ་ཞིག་རྒྱབ་བྱས། ཨ་ནི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ནང་ལ་ཌེཌ་དང་མམ་མ་གཏོགས་པཱ་ལགས་ཨ་མ་ལགས་དཔེ་ཁག་པོ་ཞེ་པོ་རེད་འདུག་བ། དྲང་པོ་ཞིག་ང་ཚོ་ད་དངོས་ཡོད་གནས་ཚུལ་མཐོང་གི་ཡོད་རེད་ང་ཚོ། དེ་འདྲ་ཡིན་དུས་ད་གང་ལྟར་ངས་མང་པོ་བཤད་ན་རེད་མ་བཤད་ན་གང་ལྟར་རྣམ་པ་ཚོ་གསུམ་བཅུའི་དུས་དྲན་དེ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཕེབས་ཚུགས་མ་ཡིན་སོ་སོ་སྤུ་གུ་ཚོ་ཁྲིད་བྱས་སྤུ་གུ་ལ་སྤུ་གུ་ཚོ་ཁྲིད་སྤུ་གུ་ཀླད་པ་ནང་ལ་བཅུག་བྱས་ད་དེ་རིང་མར་ཆི་10་སྤྱི་ཟླ་3་པའི་ཏ་རིག་10་དེ་ཁྱེད་རང་པ་ཕུ་ཁྱེད་རང་དེ་རྗེས་ཉིན་གྱི་མར་བཏང་སང་དུས་ཚོད་དེ་ལ་དེ་འདྲ་དེ་ཞེ་པོ་ཞེ་པོ་སྲོང་བཙན་སྒམ་པོ་གཉའ་ཁྲི་བཙན་པོ་ཁྲི་སྲོང་ལྡེ་བཙན་ལོ་རྒྱུས་དེ་འདྲ་བཤད་དགོས་མ་རེད། ང་ཡི་གེ་ཤེས་ཀྱི་མེད་རོ། དེ་འདྲ་བཤད་དགོས་མ་རེད། སུམ་ཅུ་པ་དང་རྟགས་འཇུག་དང་སྙན་ངག་དང་དེ་མང་པོ་དེ་འདྲ་ཁྱེད་མ་བཤད་པ་ན་སྤྱི་ཟླ་3་པའི་རྩ་བ་10་དེ་མ་བཤད་པ་བྱེད་བྱུང་ན་ད་ག་རང་རེད་བ། དེ་ག་རང་གིས་ཁྱེད་རང་དེ་འགྲིག་གོ་རེད་ད། འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡ་ཡིན་ད། གཞིས་ཆགས་དམིགས་བསལ་གྱི་གཞིས་ཆགས་ཁག་དེ་གན་ཚོ་ཡིན་གཅིག་མིན་གཅིག་གསུམ་བཅུའི་དུས་དྲན་ལ་འགན་འཁྱེར་རོགས་གནང་། གསུམ་བཅུའི་དུས་དྲན་ཕེབས་རོགས་གནང་། གང་མང་མང་ཞིག་གང་ལྟར་ང་ཚོ་སྤྱི་ཟླ་3་པའི་ཚེས་པ་10་ཟེར་དུས་ག་ལ་ད་འཛམ་བུ་གླིང་ནང་སྤྱི་ཟླ་3་པའི་ཚེས་པ་10་དེ་ད་བོད་པ་ཚོ་གི་ཏག་ཏག་བཟོས་ཀྱི་རེད་ཟེར་ཤག་འཛམ་བུ་གླིང་ག་བ་ཡོད་པ་ཡིན་ནའི་ད་སྤྱི་ཟླ་3་པའི་ཚེས་པ་10་ལ་དུས་ག་ལ་ད་འདི་ཉིན་མོ་ད་བོད་པ་ཚོ་ཡོད་པ་རེད་ཟེར་ཤག་སྐད་འབོད་ལ་ཡོད་པ་རེད་ཟེར་ཤག་རྒྱ་མི་དེ་ཚོ་ཡིན་པ་ཡིན་ན་ད་འདི་ཉིན་མོ་ད་ང་ཚོ་ངོ་ཚ་བོ་བཟོས་ཀྱི་རེད་ཟེར་ཤག་རྒྱ་མི་གཞུང་ཚབ་ཚོ་ཡིན་པ་ཡིན་ན་འདི་ཉིན་མོ་ད་ལ་གཞུང་ཚབ་གཡས་གཡོན་ཚོ་ཉེན་རྟོག་པ་སྐད་བཏང་དགོས་ཐུག་ཡས་ཅིག་ང་ཚོ་བཟོས་ང་ཚོ་བཟོས་ཐུབ་ཀྱི་རེད་དེ་ཚོ་ད། རེད་བ། དེ་འདྲ་ཡིན་དུས་ད་གང་ལྟར་ངའི་དྲ་རྒྱ་འདིའི་བརྒྱུད་ནས་རྣམ་པ་ལྷན་རྒྱས་སུ་འབོད་སྐུལ་ཞུ་གི་ཡོད། ད་དངོས་སུ་ལྟ་མཁན་ཡིན་པ་རྗེས་ལ་ལྟ་མཁན་ཡིན་པ་ཡིན་ན་རེད། གསུམ་བཅུའི་དུས་དྲན་འདི་མ་བརྗེད་པ་བྱེད་རོགས། ལྷག་པར་དུ་འགན་འཁུར་མི་སྣ། རྒྱུན་ལྡན་ལ་སྤྱི་ཚོགས་ནང་ལ་འགན་འཁྱེར་བསྡད་ཀྱི་ཡོད་ཟེར་མཁན་གྱི་དེ་གས་དེ་ཡིན་གཅིག་མིན་གཅིག་ང་ཚོ་ལྟ་ཅིག་སང་ཉིན་གསུམ་བཅུ་སང་ཉིན་རྡ་རམ་ས་ལ་གསུམ་བཅུའི་དུས་དྲན་ལ་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་འགྲོ་གི་འདུག་འགྲོ་གི་མི་འདུག་ར། བདམས་ཐོན་སྲིད་སྐྱོང་འགྲོ་གི་འདུག་འགྲོ་གི་མི་འདུག་ད་དེ་ནས་མར་སུ་ཡོད་གཞན་པ། སུ་ཡོད་པ་ཡིན་ན་གསུམ་བཅུའི་དུས་དྲན་ཉིན་མོ་ད་ང་ཚོ་འགྲོ་གི་འདུག་ང་ཚོ་ལྟ་ཆོག་ར། བདམས་ཐོན་སྲིད་སྐྱོང་ཡིན་པ་ནས་དེ་ནས་མར་པད་མ་རིན་ཐག་ས་རིག་འཛིན་སྒྲོལ་མ་ཡིན་ན་རེད། རྒྱ་རི་སྒྲོལ་མ་ཡིན་པ་ཡིན་ན་རེད། དེ་ནས་མར་ཁ་ཨ་མ་ངང་ལགས་ཡིན་པ་ཡིན་ན་རེད། ཨ་མ་བོད་རྒྱལ་ལོ་ད་ཚང་མ་གྲོས་ཚོགས་ནང་གྲོས་ཚོགས་ནང་ཉིན་ཞེ་པོ་བཤད་ཀྱི་འདུག་གྲོས་ཚོགས་ནང་ཁ་བཏགས་ད་གསུམ་བཅུའི་དུས་དྲན་ཉིན་མོ་ང་ཚོ་སུ་ཐོན་ཡོང་གི་འདུག་ར། ཨ་ནི་ད་སྒོར་གཞས་ནང་ལ་ནི་སྒོར་གཞས་འཁྲབ་དུས་ག་ལ་འཚང་ཁ་རེད་འདུག་ང་ཚོ་ཀྲོ་རོན་ཀྲོ་ལ་འཚང་ཁ་རེད་ཤག་ནིའུ་ཡོག་ལ་འཚང་ཁ་རེད་ཤག་དེང་སང་ཡུ་ཊུབ་ནང་ལྟ་ཡུ་ཊུབ་ནང་ལ་ཁྱེད་རང་ཚོ་ཊི་བེ་ཊན་སྒོར་གཞས་རང་ཞིག་བྲིས་དང་ག་བ་ག་ས་ཐོན་ཡོང་གི་འདུག་འོ་ཡ་འཁྲབ་མཁན་མང་ཡིན་ན་ཁ་ལག་སྦྱིན་བདག་བྱེད་མཁན་ཆུ་སྦྱིན་བདག་བྱེད་མཁན་ད་མང་པོ་ཞེ་པོ་ཞིག་འདུག་ད་སང་ཉིན་གསུམ་བཅུའི་དུས་དྲན་ཉིན་མོ་ད་སྦྱིན་བདག་དེ་རིགས་འདི་གས་བཤད་མ་ཐུབ་ན་ཡང་འོ་ནས་ང་ཚོ་སྐད་འབོད་རྒྱག་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་རོགས། ད་གསུམ་བཅུའི་དུས་དྲན་ཁོ་རང་ཚོ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་གྱི་འབོད་སྒྲ་སྐད་གྲགས་ཆེན་པོ་གསུམ་ཞིག་ཡོད་རེད་ཡོངས་གྲགས། གཅིག་དེ་བོད་རང་བཙན་གཙང་མ་ཡིན་རེད། གཉིས་དེ་བོད་ཀྱི་བདག་པོ་བོད་མི་ཡིན་དེ་རེད། ཨ་ནི་གཅིག་དེ་རྒྱ་དམར་བོད་ནས་ཕར་རྒྱུགས་ཞེས་ཟེར་འོ་འདི་རེད། ད་འདི་ཚོ་གསུམ་བཅུའི་དུས་དྲན་གྱི་ད་ལོ་རྒྱུས་ཀྱི་ཐོག་ནས་བཤད་པའི་གསུམ་བཅུའི་དུས་དྲན་འབོད་སྒྲ་དེ་རེད། ད་འདི་ལ་སུ་གང་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད་ར། བོད་རང་བཙན་གཙང་མ་ཡིན་ཟེར་དུས་དེ་དངོས་ཡོད་གནས་ཚུལ་ཆགས་དེ་བོད་རང་བཙན་གཙང་མ་ནི་རེད། རྒྱ་དམར་བོད་ནས་ཕར་རྒྱུགས་ཞེས་ཟེར་དེ་དངོས་ཡོད་གནས་ཚུལ་རེད། རྒྱ་དམར་རྒྱ་ནག་ཁོ་རང་ཚོ་ལུང་པ་ཁོ་རང་ཚོ་ཡོད་པ་རེད། འཛམ་བུ་གླིང་ནང་ལ་ང་ཚོ་ང་རང་ཚོ་ལུང་པ་རེད། དེ་ཁོ་རང་ཚོ་ཕར་འགྲོ་དགོས་རེད། དེ་ཁོ་དེ་དངོས་ཡོད་གནས་ཚུལ་རེད། འགྲོ་མ་འགྲོ་ཁོ་རང་ཚོ་ད་ང་ཚོ་ཤེས་བྱ་ཤེས་ཡོད་རེད། ཨ་ནི་བོད་ཀྱི་བདག་པོ་བོད་མི་དེ་ད་ག་རང་རེད། བོད་མཐོ་སྒང་བོད་ཀྱི་ས་ཆ་ཟེར་དེ་བོད་པ་རང་བདག་པོ་སུ་གང་བདག་གི་ཡོད་མ་རེད། ད་དབང་ཆ་ཧམ་ཟོས་བཞིན་འདི་བསྡད་བསྡད་ཡོད་རེད། དེ་ཡང་རྣམ་པ་ཚོ་གཅིག་གིས་ཧ་གོ་དགོས་དེ། གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་སྤེན་པ་ཚེ་རིང་གི་ཉི་མ་བོད་རྒྱ་ནག་ཆ་ཤས་རེད་ཆགས་འདི་ཁོ་རང་གི་ད་སྨྱོ་གཏམ་རེད་བཤད་ཧམ་བཤད་སྨྱོ་གཏམ་བཤད་བསྡད་རེད་མ་གཏོགས་དུས་ནམ་ཡང་བོད་རྒྱ་ནག་ཆ་ཤས་མ་རེད། འདས་པའི་དུས་ཚོད་ལ་མ་རེད། ད་ལྟ་དུས་ཚོད་མ་རེད། མ་འོངས་པ་བོད་རྒྱ་ནག་ཆ་ཤས་ད་མིས་ཨུ་ཚུགས་ཀྱང་བཟོས་ནས་ཡིག་ཆ་དེ་འདྲ་རྫུན་མ་བཟོས་བྱས་འདི་ཧམ་པ་ཞིག་བཟོས་ན་མ་གཏོགས་བོད་རྒྱ་ནག་ཆ་ཤས་ལ་ཆགས་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་ཁོ་རང་མ་རེད། དཀར་པོ་ནག་པོ་བཟོས་ཡོད་མ་ནག་པོ་དཀར་པོ་བཟོས་ཀྱི་ཡོད་མ་རེད། འདི་དཀར་པོ་དཀར་པོ་རང་རེད། ནག་པོ་ནག་པོ་རང་རེད། འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡས་ཡིན། ཨ་ནི་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ན་ན་གཞོན་ཚོ་གི་སེམས་པ་ནང་ལ་རང་བཙན་གྱི་བསམ་བློ་ཤུགས་ཆེན་པོ་འདུག་ཨ། ཁ་སང་ཡུ་ཊུབ་ཁ་ཤས་ནང་ལ་ཅིག་མང་པོ་ངུ་བསྡད་མཁན་དེ་བོད་པ་བུ་མོ་ན་གཞོན་ལོ་གཞོན་ཡོད་དེ་ན་ངུ་བསྡད་མཁན་དེ་ན་ངུ་འདུག་ཨ། ད་དངོས་གནས་ངུ་འདུག་ངུ་དགོས་ན་གསུམ་བཅུའི་དུས་དྲན་ཉིན་ངུ་དགོས་རེད་ད། ཚ་དགོས་རེད་ད། ཁྲག་ཚ་བོ་ཡིན་ན་གསུམ་བཅུའི་དུས་དྲན་ཉིན་ཚ་དགོས་དགོས་རེད་ད། མིག་ཆེན་པོ་ལྟ་ཡས་ན་གསུམ་བཅུའི་དུས་དྲན་ཉིན་མིག་ཆེ་ལྟ་དགོས་དགོས་རེད་ད། དངོས་གནས་ནས་སྐད་རྒྱག་ཡས་ན་གསུམ་བཅུའི་དུས་དྲན་ཉིན་སྐད་རྒྱག་དགོས་རེད་ད། ཡུ་ཊུབ་པར་རྒྱག་ཡས་ན་གསུམ་བཅུའི་དུས་དྲན་ཉིན་རྒྱག་དགོས་རེད། ནམ་རྒྱུན་ང་ཚོ་ང་དེ་ལ་ཡོད་ཁྱོད་ཕ་ག་ཡོད་ཁྱོད་ཅིག་ཟ་དེ་ང་དེ་ཟ་དེ་དེ་རིང་ང་ངའི་སྤུ་གུ་ཅིག་ཅིག་ལ་ཡས་ད་འདི་འདྲ་འདི་འདྲ་རེད་ད། གང་ལྟར། འོ་འདི་རྣམ་པ་ལྷན་རྒྱས་ཚོ་ལ་ཤེས་འདོད་བྱུང་། འདི་བཞིན་དེ་རིང་ང་འདི་དྲ་རྒྱ་ལ་སླེབས་པ་ཡིན་ཞེས་ཞུ་ཡས་ཡིན། འོ་ད་དེ་རིང་གི་ཐད་གཏོང་འདི་གི་སྐད་ཆ་གཙོ་བོ་འདྲ་བོ་དེ་ཡིན། ང་ཡང་ང་རང་ཡིན་ན་ངའི་རྣམ་པ་ལྷན་རྒྱས་ཚོ་ལ་བཤད་ང་རང་མ་ཡོང་ན་འགྲིག་གི་མ་རེད། ད་ང་འདི་པ་ར་དེ་ཛ་དྲག་ཞེ་པོ་ཅིག་ན་ན་མ་གཏོགས་གཞན་པ་ང་གསུམ་བཅུའི་དུས་དྲན་ཡོང་ཡས་ཐག་ཆོད་ས་རེད། གཟའ་པ་སངས་འཁེལ་གྱི་འདུག་ཨ། ཞོགས་ཀས་གསུམ་བཅུའི་དུས་དྲན་འདི་བྱས་ང་ཚོ་འདི་ལ་ཆུ་ཚོད་9་དང་ཕྱེད་ཀ་ནས་10་བར་འདིར་འགོ་བཙུགས་དགོས་འདུག་ར། དང་པོ་ཕྱེད་ཀ་ཚར་འགྲོ་གི་འདུག་ནས། དང་པོ་ཕྱེད་ཀ་བར་དུ་གསུམ་བཅུའི་རྗེས་དྲན་བྱས། ཆུ་ཚོད་3་པ་ནས་ལས་ཀ་ཡིན་པ། 3་པ་ནས་དགོང་དག་མཚན་ཆུ་ཚོད་11་བར་དུ་ལས་ཀ་ལ་འགྲོ་དགོས་ཀྱི་སོང་ཙང་སོ་སོ་གི་ད་ཅིག་ལས་རིམ་འགྲོ་འདུག་ཟིན་ཕང་འགྲིག་ཤག་ཡོད། དེ་དེ་རིང་ང་གང་ཚུན་དེ་སླེབས་དགོས་དེ་ད། གསུམ་བཅུ་དུས་དྲན་མ་ལོ་ཉིན་ལ་ཁོར་ཡུག་ཅིག་མ་བཟོས་པ་ཡིན་ན་སྣང་མེད་ཤོར་འགྲོ། ཁ་ཤས་གསུམ་བཅུ་དུས་དྲན་དྲན་པ་བརྗེད་དེ་ཡིན་འདུག་ཨ་ལ་གསུམ་བཅུ་དུས་དྲན་རེད་འགྲོ་ལབ་མཁན་དེ་འདྲ་འདུག་ད། 30་ལ་འདུག་ཚིག་ཁོ་རང་ནི་30་ལ་སྤྱི་ཟླ་3་པའི་ཚེས་པ་10་ལ་འོ་ར། ད་ལྟ་མ་ཤེས་མཁན་བོད་པ་ནང་མང་པོ་འདུག་བ། རྒན་པ་མགོ་དཀར་པོ་ཆགས་མཁན་དེ་ཡིན་ན་འདུག་གཞོན་པ་སོ་དཀར་པོ་ལ་ཡོད་ད་ཡོད། རྒན་པ་མགོ་དཀར་ནང་ལ་གསུམ་བཅུ་དུས་དྲན་ལ་ག་ལ་ཧ་མ་གོ་ནི་ར། གསུམ་བཅུ་དུས་དྲན་ལ་སྤྱི་ཟླ་3་པའི་ཏ་རིག་10་ལ་འོ་ར། ད་ལྟ་འདི་རེད། ད་འདི་ནས་མར་འཛུལ་བ་ཡིན་ན་ད་ཁོ་འགྲེལ་བཤད་མང་པོ་ཞིག་རྒྱག་ཡ་ཡོད་རེད་མོ། ཚིག་ངོ་གདོང་ནང་བཤད་པ་ན་30་ལ་སྤྱི་ཟླ་3་པའི་ཏ་རིག་10་ལ་འོ་ར། མ་གཏོགས་ཕྱི་ཚེས་10་འདི་རེད་བ། ང་འདི་ཞུ་ཡན་ཀུན་བཟང་རྡོ་རྗེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དེ་འདྲ་འགྲོ་བཞིན། ད་འདི་ལ་རྣམ་པ་ཚོ་ཤེས་ཤེས་མཁན་མི་འདུག་རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་བརྒྱུད་སྐུར་བྱེད་བཞག་རོགས་གནང་ཟེར་ཞུ་གི་ཡོད་རེད་བ། ཨ་ནི་ཡང་དེ་རིང་སོ་སོ་དེ་གདོང་པ་སྟོན་བྱས་རྣམ་པ་དང་ཚང་མས་ཀྱི་ད་ངོ་དེབ་སྒང་ལ་ད་ལྟ་ཆོག་ར། སོ་སོ་ཡོང་གི་འདུག་ཡོང་གི་མི་འདུག་ར། ང་ཡང་ང་མ་ཡོང་ན་ཁྱེད་རང་ཚོ་ང་ཡོང་གི་མི་འདུག་ཟེར་གྱིན་མི་གྱིན་སྐད་རྒྱག་དགོས། དཔེ་གལ་ཆེན་པོ་རེད་ར། བྱས་པ་ང་ཚོ་ནམ་རྒྱུན་མི་ལ་བྱེད་ཀྱི་མི་འདུག་སོ་སོ་མ་བྱས་པ་ཏག་ཏག་དེ་སོང་། ང་གལ་སྲིད་གསུམ་བཅུ་དེ་ནས་སླེབས་མེད་ན། ཡིན་གཅིག་མིན་གཅིག་རྣམ་པ་ཚོ་ང་ལ་དགག་པ་དང་སྐྱོན་བརྗོད་དེ་འདྲ་ག་རེ་ཡིན་ན་བྱེད་རོགས་བྱེད་ཞུ་གི། ད་ག་ནང་བཞིན་གྱི་ནམ་རྒྱུན་ནས་ཅིག་ང་མ་ཆགས་རང་ཆགས་རེད་ཤག་ཟེར་ནས་ཡོད་བ། མ་ཆགས་རང་ཆགས་རེད་ཟེར་ནས་ཁ་རྒྱག་པ་བཤད་བསྡད་མཁན་དེ་ཞེ་པོ་བྱས་ནས་འོ་འཛུལ་ལ་ཡིན། འདི་ཚོ་ཡིན་ན་ཡོང་གི་འདུག་ཡོང་གི་མི་འདུག་ལྟ་ཡ་གལ་ཆེན་པོ་རེད་ད། ད་བུ་ཡིན་ན་རེད། བུ་མོ་ཡིན་ན་རེད་ལོ། ཕོ་གསར་ཡིན་ན་རེད། མོ་གསར་ཡིན་ན་རེད། ཨ་མ་ལགས་ཡིན་ན་རེད། པཱ་ལགས་ཡིན་ན། ཨ་ཅག་ཨ་ཁུ་ཨ་ཞང་ཨ་ནེ། ད་ཚང་མ་གསུམ་བཅུ་དུས་དྲན་མཉམ་པོ་སླེབས་དགོས་ཡ་རེད་མ་གཏོགས། ད་གསུམ་བཅུ་དུས་དྲན་ལ་སྐད་འབོད་རྒྱག་ལ་ངོ་ཚ་དགོས་ཡ་གལ་ཡོད་མ་རེད། ད་ཁ་ཤས་ཡང་སྐད་འབོད་རྒྱག་ལ་ངོ་ཚ་དེ་འདྲ་བྱེད་ཀྱི་འདུག་ཞབས་འདྲེན་རེད། ཞབས་འདྲེན། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ལས་མི་ཚེ་འཐབ་རྩོད་ནང་འཐབ་རྩོད་གལ་ཆེ་ཤོས་འདི་རེད། སྤོབས་པ་ལྡན་པའི་འཐབ་རྩོད་ཟེར། རྒྱལ་ཁབ་དང་མི་རིགས་དང་འཐབ་རྩོད་དེ་སྤོབས་པ་ལྡན་པའི་འཐབ་རྩོད་རེད་ད། སོ་སོ་གླ་ཆ་དང་འཐབ་རྩོད་བྱེད་རེད། འདི་ཡང་འདི་མ་རེད་ད། དོན་དང་ལྡན་པའི་འཐབ་རྩོད་དེ་འདྲ་སྐད་ཆ་གི་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པ་ཚོ་དོན་དང་ལྡན་པའི་མི་ཚེ་ཟེར་ནས་སྐད་ཤེས་ཀྱི་རེད་བ། དོན་དང་ལྡན་པའི་མི་ཚེ་ཟེར་ཏེ་མི་ཚེ་སྙིང་པོ་ལེན་དགོས་ཟེར་ཏེ་འདུག་ད་དོན་དང་ལྡན་པའི་འཐབ་རྩོད་ཟེར་ན་ད་རྩོད་པ་ཟེར་ན་རྒྱལ་ཁབ་དང་མི་རིགས་ཀྱི་རྩོད་པ་དེ་རེད། གཞན་པ་ང་ལ་གླ་ཆ་ཆེ་དྲགས་ཤག་ཆུང་དྲགས་ཤག་ཁོ་ང་ལ་གཡུག་སོང་། ཁྱོད་ང་དགའ་གི་མེད། འདི་ཚོ་ད་འདི་འདྲ་འདི་འདྲ་རེད། འདི་ཚོ་ཆོས་བྱེད་ཡོད་མ་རེད་བསམ། འོ་འདི་ཚུལ་ལྟར་ཡག་པོ་འདུག་ཁ། འོ་འདི་ཞུ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་སྤྱི་ཟླ་3་པའི་ཚེས་པ་10་ཉིན་མོ་དེ་ང་ཚོ་ཐད་གཏོང་ལ་མཇལ་ཆོག་ལྷན་རྒྱས་ཚོ་ཡིན་པ་ནི་སོ་སོ་ས་གནས་ག་པར་བཞུགས་ཡོད་པ་ན་ཡིན་གཅིག་མིན་གཅིག་རྣམ་པ་ཚོ་གསུམ་བཅུ་དུས་དྲན་ལ་ཕེབས་རྗེས་ང་ཚོའི་གི་གསུམ་བཅུ་དུས་དྲན་ཉིན་མོ་དེ་ལ་ང་རང་ཚོའི་ལག་པ་ལ་ཡོད་པའི་སྡིངས་ཆ། ཊུ་ཊར་ཡིན་པ་ན་ངོ་དེབ་ཡིན་པ་ཡིན་ན་ཊེ་ལི་གྷ་རམ། ཝ་ཊི་སི་ཨེབ། ཝི་ཅེ་ཊི། ད་དེ་མ་ག་རེ་ནི་ཚང་མའི་སྒང་ལ་ཡ་སྤྱི་ཟླ་3་པའི་ཚེས་པ་10་དེ་ང་ཚོ་གསུམ་བཅུ་དུས་དྲན་གྱི་པར་དང་གསུམ་བཅུ་དུས་དྲན་གྱི་བརྙན་ཐུང་། བོད་ཀྱི་དར་ཆ། བོད་ཀྱི་རྒྱལ་གླུ། མི་མང་ལངས་གླུ། གསུམ་བཅུའི་དྲན་གླུ། ད་དེ་གའི་དེ་ང་ཚོ་རྐྱང་བཞག་ཡ་ཅིག་ཡིན། ད་ང་ཚོ་མཉམ་དུ་དེ་ཡང་ང་ཚོ་དྲ་རྒྱ་གི་ཡང་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། གང་ལྟར་མ་ལྟར། འོ་འདི་ཅིག་ང་ཚོ་ཚང་མས་ཨིན་ཇི་ཤེས་མཁན་ཨིན་ཇི་ཐོག་ལ་བྲིས། བོད་ཡིག་ཤེས་མཁན་བོད་ཡིག་ཐོག་ལ་བྲིས། ཨ་ནི་བོད་ཀྱི་ག་བ་ག་བ་ལྟ་བ་ཡིན་ན་གང་ལྟར་གངས་སེང་གི་རྒྱལ་དར་མཐོང་ཡིན་ཞེས་པ། འཛམ་བུ་གླིང་མི་ཚང་མ་གིས་དེ་རིང་ཁ་ར་ངོ་དེབ་ནང་ག་བ་ངོ་དེབ་ཚང་མ་པར་འདི་རེད་ཤག་ཟེར། ཊུ་ཊར་ནང་ཊེན་ཌི་ལབ་ཤག་ཊུ་ཊར་ད་བོད་པ་ཞིག་ལ་ཡོད་མ་ག་ལ་མ་ཡོད་མང་ཆེ་ངོ་དེབ་ནང་ཡོད་དུས་དེ་རིང་ངོ་དེབ་ག་བ་འགྲོ་བ་ནས་ཚང་མ་དེ་མཚོན་རྟགས་འདི་རེད་ཤག་ཟེར་ཞིག་ར། དེ་འདྲ་ཅིག་ང་ཚོ་ཚང་མས་ཀྱི་བཟོས་ཐུབ་ཡ་ལ་ནི་འབད་བརྩོན་གནང་རོགས་གནང་ཅེས་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། ཨ་ནི་གཟིམ་འཇག་གནང་དགོས་རྣམ་པ་ཚོ། ད་རྒྱ་གར་ཞིག་དགོང་དག་ང་ཚོ་ད་དགོང་དག་ཆུ་ཚོད་9་པ་རེད་ཤག་ཨ་ནི་ཡང་ནིའུ་ཡོག་དང་ཊོ་རོན་ཊོ་ཚོ་ཕལ་ཆེར་ཆུ་ཚོད་11་ཆགས་ཡོད་ཀྱི་རེད་བ། ངས་དགོང་ཡང་གཟིམ་འཇག་གནང་དགོས། ཞོགས་ཀས་ན་སྔ་དྲོ་བདེ་ལེགས། ཉིན་གུང་ན་ཉིན་གུང་བདེ་ལེགས། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མོ་དགོང་ཡང་བདེ་ལེགས་ཞེས་ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཨ་ནི་བོད་རྒྱལ་ལོ།